འོ་དེ་རེད། དེ་ནས་དེ་ནས་ལབ་ཡས་དེ་ད་འགྲེང་བུ་དེ་ས་དེ་དེ་ནས་ལབ་ཡས་དེ་བསྟོད་སོགས་དེ་དག་གིས་ལབ་རེད། འཇིག་རྟེན་ཆོས་བརྒྱད་དེ་ཡིས་ག་རེ་བྱེད་ཀྱི་ཟེར་ན། སྐྱོ་བའང་འཇིག་པར་བྱེད། སེམས་སྐྱོ་བ་ངེས་འབྱུང་གི་བསམ་པ་སྐྱེ་གི་རྒྱུ་ཡོད་རེད་བ། རྒྱུ་དེ་ཡང་འཇིག་པར་བྱེད་ལབ་ནས་མེད་པ་བཟོ་གི་རེད་གསུང་གི་རེད། ཁྱོད་ཚོ་ཡང་དེ་ནས་སྐྱོ་བའང་འཇིག་པར་བྱེད། ད་དེ་ཙམ་དུ་མ་ཟད་ཡོན་ཏན་ལྡན་ལ་ཕྲག་དོག་དང་ད་ད་ག་རང་རེད། ད་རྣམ་པ་ཚོ་ལ་ཉུང་ཉུང་རེད། རེད་བ། ང་རང་ཚོ་དགེ་བཤེས་ལབ་ཡ་དང་བླ་མ་ལབ་ཡ་དང་སྤྲུལ་སྐུ་ལབ་ཡ་དང་བཞུགས་གྲལ་སྒང་ལ་དེ་ངས་ཚོ་ཚང་མ་མ་རེད། ད་ཡ་ཡ་མེད་མ་ཉམས་ལེན་མེད་མཁན་ཚོ་ཚོ་མི་ད། སྐྱབས་མགོན་རིན་པོ་ཆེ་ས་སྐྱའི་ཁྲི་ཆེན་ལ་སོགས་པའི་དེ་འདྲས་ཅིག་དེ་མི་གོང་འཕེལ་རེད། ཁོ་རང་ཚོ་ལ་དེ་འདྲས་ཅིག་གི་ཕྲག་དོག་ལ་ཡི་སེམས་ལ་ཁྱོན་ག་དུས་ན་དམའ་ས་རེད་འདུག་བ། ད་ང་ཚོ་སོ་རུ་ཚོ་ལ་དམའ་ས་ལ་དུ་ཚོ་ལ་རེད་བ། དཔེ་དཀའ་ལས་འདུག་བ། ཨ་བོ་རེད་བ། ཨ་ནི་ཁོ་གཅིག་སྒང་ལ་བཞག་ན་ཁོ་སུ་རེད་ཟེར་ནས་རེད་བ། ཕ་ཆོས་དེ་སུ་རེད། ཁོ་སྒང་ལ་བསྡད་སོ་ལ་འདི་འདྲའི་སྐད་ཆ་འདི་འདྲའི་ཡོང་བསྡད་ཀྱི་འདུག་བ། ཨ་ནི་སེམས་ནང་ལ་ཨ་ཙི་ད་དཀོན་མཆོག་གསུམ་རེད་བ། གཏམ་དང་སྙན་གྲགས་ལབ་མཁན་དེ་དང་དངོས་གནས་འདི་མ་སྐྱིད་པ་བཟོ་མཁན་དེ་རེད་ཤག་ཟེར་ནས་སེམས་ནང་ལ་འཁོར་ཡོང་གི་འདུག་རེད་བ། ཁོ་སུ་རེད་ཟེར་ནས་རེད་བ། མཐོང་མྱོང་བས་དེ་ལ་ཡ་ཟེར་རོ། ཧམ་པ་ཆེ་མདོག་ཁ་པོ་མགོ་ལ་བསྡད་སོ། རྣམ་པ་ཚོ་མི་སྐྱ་ནང་ལ་ཡོང་གི་རེད་བ། མི་ཞིག་ཡ་ལ་ཁོ་སུ་རེད་དེ། ནམ་རྒྱུན་ནི་ཁྱོད་ནང་ལ་དེ་རིང་ཧམ་པ་ཆེ་མདོག་ཁ་པོ་ཡར་ཁྲིད་མཁན་དེ་སུ་རེད་ཟེར་ནས་རེད་བ། དང་པོ་མི་དེ་སུ་རེད་ལབ་ཀྱི་རེད། ངས་ཧ་ཤེས་མིན་སུ་ཡི་ཁོ་ཡི་ཁྲིད་ལས་སོང་བ་ཟེར་ནས། ཡང་ཕྱོགས་རིས་ཀྱི་སྐད་ཆ་བཤད་ཡོང་གི་རེད། དཔེ་དཀའ་ལས་རེད་འདུག་བ་འདི་རེད་བ། དེ་ཡོད་དུས་ཆོས་སྒྲུབ་མཁན་ངོས་ནས་དེ་འཇིག་རྟེན་ཆོས་བརྒྱད་ལབ་མཁན་དེ་ད། དོན་དག་ཁྱོན་ནས་མེད་རྒྱུ་རེད་བ། རང་ཕུང་གཞན་ཕུང་རེད་བ། ཉིན་རེ་ཉིན་རེ་ཁ་འདོན་དགེ་སྦྱོར་ཕྲ་ལ་བསྐྲུན་པའི་ཆོས་བརྒྱད་ཚང་མ། མེད་པ་བཟོ་གི་ཡོད་ས་རེད་བ། འདི་ཡོད་དེ་ཡོན་ཏན་ལྡན་ལ་ཕྲག་དོག་དང་ཡོན་ཏན་ཡོད་མཁན་དེ་ཚོ་ལ་ཕྲག་དོག་བྱེད་རེད་བ། ཡོན་ཏན་མེད་མཁན་དེ་ཚོ་ལ་མཐོང་ཆུང་བཏང་། སོ་སོ་དང་འདྲ་མཉམ་ཡིན་དེ་ཚོ་ལ་འགྲན་སེམས་སྐྱེ། ག་འདྲས་འདུག་སེམས་ལབ་མཁན་དེ་རེད་བ། ང་རང་ཚོ་འཇིག་རྟེན་ཆོས་བརྒྱད་འདི། སོ་སོའི་མ་སྙོབ་ས་ལ་བརྟེན་ནས་ཕྲག་དོག་ར་བྱེད། ཁོ་གཅིག་གཅིག་རེད་གཉིས་གཉིས་རེད། ཁོ་ཡོད་ས་ལ་རླུང་མ་ང་བཤད། འདྲ་འདྲ་ཡིན་དུ་རུ་འགྲན་སེམས། ང་གཅིག་པ་སོ་རེད་ག་ཡོད་རེད་ད། ཁོ་ཡི་ལས་ཀ་བྱེད་ངེས་རེད། ཁོ་ཡི་བེ་བི་སི་ཊར་བྱེད། ང་ཡི་བེ་བི་སི་ཊར་བྱེད་ལ་ཟེར་རོ། འདི་བསམ་བློ་འདི་ཡང་ང་རང་ཚོ་རེད་བ། མ་གི་ག་རེ་ཟ། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད་སྒོམ་ས་ལ་ང་ཚོ་གང་ཞིག་བདག་དང་གཞན་གཉིས་ཀ་བདེ་བ་འདོད་དུ་མཚུངས་པ་ལ། འོ་འདི་སྒང་ལ་ལྟོས་ཐུབ་ན་ནི་རབ་རེད་བ་ད། ཁོ་ཡི་མི་རེད་ང་ཡི་མི་རེད་ཟེར་ནས། ཁོ་ཡི་སྐྱིད་པོ་དགོས་ངེས་རེད་ང་ཡི་སྐྱིད་པོ་དགོས་ངེས། འདི་སྒང་ལ་སྤོས་ཐུབ་ན་ད་དཔེ་ཡག་པོ་བྱུང་བ་རེད་བ། འདི་ང་ཚོ་ཚུར་སྤོས་ཐུབ་ཀྱི་མི་འདུག་བ། ལམ་སང་ཁོ་ར་གང་ཡིན་འདུག་ད་བྱས་ཡོད་རེད། ཚང་མ་བེ་བི་སི་ཊར་རེད། ཚང་མ་ཟ་ཁང་ལ་ལས་ཀ་བྱེད་མཁན་ད་གང་ཟེར་ནས་རེད་བ། རེད་ད་སོ་སོ་ད་སེམས་གསོ་བྱེད་པའི་ཁུལ་རེད་དེ་སེམས་ནང་ལ་སྐྱིད་པ་ཡོད་མ་རེད་ད། རེད་བ། རྣམ་པ་ཚོ་ད་ཉམས་མྱོང་ཕྲ་ལ་ཁྲུམ་པའི་ཡོད་ཀྱི་རེད་རེད་བ། འོ་དེ་འདྲས་སོ་དེ་འགྲན་སེམས་ལབ་མཁན་དེ་དཔེ་སྡུག་ཅག་རེད་འདུག་བ། གཉིད་མ་ཁུག་པ་བྱས། ཨ་ནི་སོ་སོའི་ཆུང་བ་དེ་ཚོ་ལམ་སང་མཐོང་ཆུང་གི་བསམ་བློ་ཨོ་ཡེ་ག་ནས་འབད་དེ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 ་ལབ་ཡག་དེ་འདྲས་ཡོང་བསྡད་ཀྱི་འདུག་བ། རེད་བ། ལམ་སང་ཁོ་ན་གདོང་པ་དང་ལག་པ་དེ་ཚོ་ཚང་མ་མི་ལ་མཐོང་ཆུང་གི་ལས་མ་དེ་མ་དེ་ལབ་ཡག་ཟེར་རོ། རེད་བ། ག་བ་ཕྱིན་པ་ལབ་ཡག་ཟེར་རོ། རེད་བ། སོ་སོ་ལ་རེ་དགོས་ཟེར་གྱི་མིན་ན་ག་བ་ཕེ་ཁ་ཟེར་ན་ཡང་ལག་པ་དེ་ཡང་མ་འདྲ་བ་ཅིག་བྱས་ཡོང་གི་འདུག་བ། འོ་འདི་རེད། དེ་ཡོད་དུས་ང་རང་ཚོ་ཡོན་ཏན་ལྡན་ལ་ཕྲག་དོག་དང་ལབ་ཡོད་དེ་རེད་བ། ད་ཕྲག་དོག་བྱེད་པ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད་བ། རྗེས་སུ་ཡི་རང་ལབ་མཁན་འདི་མེད་པ་བཟོས་ཚར་རེད། ད་རྗེས་སུ་ཡི་རང་མེད་པ་བཟོས་ཚར་བའི་རྗེས་ལ་ཚར་རེད་ད། ང་རང་ཚོ་རེད་བ། རྗེ་བཙུན་མི་ལ་རས་པ་ནང་བཞིན་ཉིན་རེ་ཉིན་རེ་གི་ད་ཉམས་ལེན་ནི་ང་རང་ཚོ་ཡོང་གི་མ་རེད། རེད་བ། ཨ་ནི་ཕྲ་ལ་ཁྲུམ་པའི་མི་གཞན་དག་གིས་བྱས་པ་དེ་ལ་རྗེས་སུ་ཡི་རང་བྱས་ཚབ་དེ་ལ་ཕྲག་དོག་སྐྱེས་བསྡད་པ་ཡིན་ན་ཨ་ནི་དགེ་བ་ལབ་མཁན་དེ་ཧ་ལམ་ཧ་ལམ་སྣ་ཚ་མེད་པའི་བཟོ་རེད་འདུག་བ། རེད་བ། དེ་ཡོད་དེ་ཡོན་ཏན་ལྡན་ལ་ཕྲག་དོག་དང་ཡོན་ཏན་ཅན་ལ་གསུངས་ན་ཡོན་ཏན་ལྡན་ལ་ཕྲག་དོག་དང་འགྲན་སེམས་སྐྱེ་གི་རེད་གསུངས་རེད་རེད་བ། ག་རེ་བྱས་པ་ཡིན་ན་འཇིག་རྟེན་ཆོས་བརྒྱད་བསམ་བློ་བཏང་པ་ཡིན་ན་གསུངས་རེད། ད་ཐ་མ་ཐ་མ་འདི་ལ་རེད་བ། ཕུན་སུམ་ཚོགས་པའང་འཇིག་པར་བྱེད། ད་ཕུན་སུམ་ཚོགས་པ་གསུང་ཡས་དེ་ག་རེ་རེད། ཕུན་སུམ་ཚོགས་པ་དེ་སངས་རྒྱས་ཀྱི་གོ་འཕང་དེ་ཕུན་སུམ་ཚོགས་པ་རེད། རང་དོན་ཕུན་སུམ་ཚོགས་པ་དང་གཞན་དོན་ཕུན་སུམ་ཚོགས་པ་དེ་ལ་ཕུན་སུམ་ཚོགས་པ་གཉིས་གསུང་གི་རེད་བ། རེད་བ། དོན་གཉིས་ཕུན་སུམ་ཚོགས་པ་གསུང་གི་རེད། རང་དོན་མཐར་ཕྱིན་པ་བྱས་གཞན་དོན་མཐར་ཕྱིན་པ་དེ་ལ་གཉིས་བསྡོམས་ན་དོན་གཉིས་ཕུན་སུམ་ཚོགས་པ་གསུང་གི་རེད། རེད་བ། འོ་དེ་རེད། དེ་ནས་དེ་འདྲའི་ཅིག་གི་སངས་རྒྱས་དོན་གཉིས་ཕུན་སུམ་ཚོགས་པ་ཐོབ་པའི་གི་ཨ་ནི་ལམ་ཁ་དེ་ཡང་ཁྱེད་རང་བཀག་ཚར་བ་རེད་གསུངས་རེད་ད། རེད་བ། ག་དུས་སུ་གིས་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་སླེབས་པ་ཡིན་པ་ཡིན་ན་སེམས་དེ་ཉིད་ག་དུས་ཡིན་ན་བསྟོད་ར་དང་གྲགས་པ་ལ་རྐྱང་རྐྱང་མགོ་འཁོར་བསྡད་རེད། བསྟོད་ར་དང་གྲགས་པ་ལ་མགོ་འཁོར་ན་ང་ཚོ་ཨ་ནི་དགེ་བ་ཁྱོན་ནས་སྒྲུབ་ཐུབ་ཀྱི་མ་རེད་བ། ད་ཉམས་ལེན་སྒོམ་ལབ་མཁན་དེ་ཡོང་གི་ཁོ་རང་མ་རེད། བྱང་ཆུབ་ཀྱི་སེམས་ལབ་མཁན་དེ་རྩ་བ་ཉིད་ནས་ད་ བསྟོད་ར་དང་གྲགས་པ་ལ་སེམས་ཆགས་ཚར་བ་རེད་བ་ད། རེད་བ། དེ་ཡོད་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཀྱི་མ་རེད། ནམ་རྒྱུན་ཞུ་བ་ན་བྱང་ཆུབ་ཀྱི་སེམས་དང་ག་བ་ག་བ། འཁོར་བ་ལས་ཐར་ཡས་དང་ག་བ་ག་བ། གང་ཡིན་ཟེར་ན་མི་ལུས་བཟང་པོ་ཁོ་རང་ཐོབ་ཡས་མི་འདུག་བ། རེད་བ། དེ་ཡོད་དུས་འཇིག་རྟེན་ཆོས་བརྒྱད་ཨ་ནི་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཀྱི་སེམས་གཞན་ལ་ཕན་པ་འཁོར་བ་ལས་ཐར་ཡས་མི་ལུས་ཡིན་འདྲ་ཡིན་ན་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ལ་ཡང་ཨ་ནི་གེགས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་ཡིན་ཙང་འཇིག་རྟེན་ཆོས་བརྒྱད་ལབ་མཁན་དེ་ཁོ་ང་རང་ཚོ་དགྲ་ནང་བཞིན་ལྟ་དགོས་རེད་གསུང་ཡས་རེད། ད་ག་རང་རེད། གང་འཇིག་རྟེན་ཆོས་བརྒྱད་ཡོང་ས་དེ་གཙོ་བོ་དེ་ང་རང་ཚོ་ཞེ་སྡང་དང་ཕྲག་དོག་གི་དབང་གིས་ཡོང་བསྡད་ཀྱི་འདུག་བ། རེད་བ། ཁོ་ལ་བསྟོད་ར་བཏང་སོང་། ངའི་ལས་ཀ་འདྲ་འདྲ་ཁོ་ལ་བསྟོད་ར་བཏང་ད་ད་དེ་ཁ་བཏགས་ཡོད་ང་ལ་ནི་མི་འདུག་བ་གང་བྱས་རེད་ཟེར་མུ་ཤུ་འགྲང་གི་འདི་འདྲའི་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚང་མ་འཇིག་རྟེན་ཆོས་བརྒྱད་རེད་བ་ད། རེད་བ། འདི་ཡོང་ས་དེ་ཞེ་སྡང་གི་དབང་གིས་ཡོང་གི་ཡོད་པ། དེ་ཡོད་དེ་ཞེ་སྡང་དང་ཕྲག་དོག་དང་འགྲན་སེམས་ཚང་མ་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་རྩ་མེད་བཟོ་ཡས་ཀྱི་ད་ག་རེ་བྱེད་དགོས་ད་རྐྱེན་རྩ་གཙོ་བོ་དེ་རེད་གསུངས་རེད། རེད་བ། འོ་དེ་འདྲ་ཞིག་རེད། ཕུན་སུམ་ཚོགས་པའང་འཇིག་པར་བྱེད་གསུངས་རེད་དེ། ད་བ་དེ་ལ་ཟེར་ན་ཅེས་འཛམ་གླིང་འདིའི་ནང་རེད་བ། འཛམ་བུ་གླིང་འདིའི་ནང་མི་ཆེན་པོ་མང་པོ་ཡོད་རེད་གསུངས་རེད། རེད་བ། མི་ཆེན་པོ་མང་པོ་ཆེ་མི་ཆེན་པོ་ལ་མདུན་ལ་སྡོད་མཁན་ཚོས་ཁྱོད་ང་ཚོའི་དབུ་ཁྲིད་རེད་ཟེར་ནས་རེད་བ། དབུ་ཁྲིད་རེད། ཁྱོད་ཡོན་ཏན་ཆོས་ཚོགས་སུ་བསྟོད་པ་མང་དྲགས་མང་དྲགས་རེད་བ། ང་རང་ཚོ་འགོ་ཁྲིད་མཁན་དཔོན་པོ་ཡིན་ན་ཡང་རེད། རེད་བ། ཨ་ནི་ཚོགས་པ་སྐྱིད་སྡུག་ཁག་གི་ལས་ཀ་བྱེད་མཁན་ཡིན་པ་ཡིན་ན་ཡང་རེད། བླ་མ་སོ་སོ་ཡིན་པ་ཡིན་ན་ཡང་རེད། རེད་བ། དགེ་ཕྲུག་མང་པོ་ཡོད་མཁན་ཡོད་པ་ཡིན་ན་ཡང་ཨ་ནི་བསྟོད་ར་མང་པོ་ཞིག་བཏང་། ཨ་ནི་མི་བསྟོད་ར་ལབ་མཁན་དེ་ཅིག་ང་རང་ཚོ་ཕུང་བར་བྱེད་མཁན་གྱི་ད་རྒྱུ་ཡིན་པ་དེ་ཧ་མ་གོ་ཡ་འདི་ཚོ་ཡིན་བསམ་ནས་རེད་བ། ཁྱེད་འདི་ཚོ་མ་གོ་འདི་ཚོ་འདི་འདྲ་ཞིག་ཡོང་འདི་གོ་རེད་བ་ད། རེད་ད་དགོས་གོ་རེད། རེད་བ། མང་དྲགས་དེ་གིས་ག་རེ་བྱེད་ཀྱི་རེད། གང་འཚམ་ནས་ཁོ་རང་ཡང་ང་དགའ་རབ་མིན་ནམ་བསམ་སྟེ་ཁོ་རང་ཡང་ནི་མི་བསྟོད་ར་མང་པོ་བཏང་བསྡད་པ་ཡིན་ན་སེམས་ནང་ལ། ཨོ་ངས་ད་ཨོ་ཟེར་བྱས་ཡིན་ས་རེད་ད་ཟེར་ནས་འདི་བྱེད་ག་བྱ། མིག་ཏོ་ཏོ་བཙུམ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 ་བྱེད་དགོས་འདི་འདྲའི་ཡོང་གི་འདུག་བ། བསྟོད་ར་ཁ་མེད་སྣ་མེད་བཏང་ཡོང་དུས་ཨ་ནི་ཀླད་པ་ནང་དུ་ཨོ་དེ་རེད་ད་ཟེར་ནས་བདག་འཛིན་འདི་གིས་ཨ་ནི་འགུལ་སྐྱོད་བཏང་བཅུག་དགོས་ས་ར་ཨོ་འགྲིག་སོང་ཟེར་ནས་བདག་འཛིན་འདི་ཡང་ཤུགས་ཆེ་རུ་ཕྱིན་དེ་གིས་ཡིན་བསམ་ནས་ཡང་སྣང་བ་དག་པ་འདི་འདྲའི་ཡོང་བསྡད་ཀྱི་རེད་བ་གསུངས་རེད། རེད། ང་དགའ་རབ་ང་དགའ་རོགས་ར་མེད་འགྲོ་བསམ་ནས་ང་དངོས་གནས་ཨོ་ཟིན་ས་རེད་བསམ་ནས་དེ་འདྲའི་བསམ་བློ་སླེབས་ཀྱི་རེད་ཟེར་ནས། ད་བསམ་བློ་སླེབས་ཡོང་དུས་ད་གིན་ཞུས་པ་ནི་དེ། མགོ་རུས་རྣ་བས་མ་ཚོར་བ་ཡོང་གི་ཡོད་པ་དེ། མགོ་འདི་དྲི་མ་ཁ་ནས་ཁ་མེད་སྣ་མེད་ཆགས་བསྡད་ཡོད་རེད། ཁོ་ཡི་སྣ་ཁུང་ནང་ལ་དྲི་མ་ཁ་གི་ཡོད་མ་རེད་ད། མགོ་ལ་བྱ་སྐྱ་འཁྱིལ་བསྡད་ཡོད་རེད་དེ་ཁོ་ཡིན་བསམ་ནས་མདུན་ལ་རྫིག་པོ་བྱས་ནས་འགྲོ་བསྡད་ཡོད་རེད་བ་ད། འོ་འདི་ན། མགོ་རུས་རྣ་བས་མ་ཚོར་བ། དྲི་མ་དེ་ངས་རྣ་བས་མ་ཚོར་བ་ཡོང་དགོས་པ་དེ། དེའི་རྐྱེན་རྩ་བསྟོད་པ་ལ་ཐུག་བསྡད་ཡོད་དེ་འདི། འདི་རྐྱེན་གཙོ་བོ་དེ་འདི་འདྲས་ཡོང་ཡ་དེ་ག་རེ་ཟེར། ཨ་ནི་རྒྱུ་རྐྱེན་གཙོ་བོ་དེ་འཇིག་རྟེན་ཆོས་བརྒྱད་ལ་ཐུག་བསྡད་ཡོད་རེད་གསུངས་རེད། བསྟོད་པ་དང་བསྙེན་བཀུར་སྙན་གྲགས་ལས་བྱུང་བའི་བདེ་སྐྱིད་ཐོབ་པ་དེ་ལ་ཡང་སྐྱོན་ཡོད་གསུངས་ནས་དེ། མིས་བསྟོད་ར་བཏང་ནས་སྐྱིད་པོ་བྱུང་སོང་ལབ་ཡས་དང་། ཨ་ནི་ང་ལ་འདི་འདྲས་ཅིག་འབུལ་བ་ཕུལ་ནས་སྐྱིད་པོ་བྱུང་སོང་། ང་ལ་གུས་བཀུར་བྱས་སོང་། ཨོ་ངའི་མིང་འདི་ཞེ་པོ་གྲགས་ཤག་སྐད་གྲགས་ཆེན་པོ་ཡིན་ཟེར་ནས་ད་གནས་སྐབས་སྐྱིད་པོ་བྱུང་བའི་བདེ་བ་དེ་ལ་ཡང་ཨ་ནི་འཇིག་རྟེན་ཆོས་བརྒྱད་ལ་ཐུག་བསྡད་ཡོད་གསུངས་རེད། བདེ་སྐྱིད་ཐོབ་པ་དེ་ལ་ཡང་སྐྱོན་ཡོད་གསུངས་རེད། ད་སྐྱོན་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་སང་ཉིན་མི་གཅིག་གིས་ཨོ་ཁོ་ལ་འདི་འདྲའི་བསྟོད་གནང་བཏང་སྟེ་མི་འདི་དང་འདི་འདྲས་རེད་ཟེར་ནས་གོ་བ་ཡིན་པ་ཡིན་ན་གཡང་ལ་ནས་ཟ་བ་ནས་ཆགས་འགྲོ་གི་ད། རེད་མ་རེད། ཚང་མ་གིས་བསྟོད་ར་བཏང་མ་རེད་བ་ད། རེད་བ། དེ་ཡོད་དེ་ཁར་ས་ད་ལྟ་ང་ཚོ་བསྟོད་ར་བཏང་ན་ག་རེ་བྱས་ནས་འདི་ཞེ་པོ་ཡིན་འདུག་ད་གང་ཅིག་བ་རེད་སྨད་ར་བཏང་ནས་ཡོད་རེད་ལབ་ཡ་ཚིག་ཅིག་ཡོད་པ་རེད་བ། བསྟོད་པས་ཟླ་དཀར་ཅི་ཞིག་ཡོད། བསྟོད་པས་དགའ་བར་མི་འགྱུར་ལ། ཨ་ནི་སྨད་པས་མི་དགར་ཅི་ཞིག་ཡོད་ལ། འོ་འདི་ཚིག་འདི་བསམ་བློ་བཏང་དགོས་ཡོད་ས་རེད། སྐབས་རེ་ང་ཚོ་སྣང་བ་དག་ཡོང་གི་འདུག་བ། སྣང་བ་དག་ཡ་འདི་འདི་རེད་ད། བདག་ཏུ་གྲུབ་པར་འཛིན་པ་བདག་འཛིན་འདི་གི་བསམ་བློ་བཏང་ས་མེད་པ་བཟོ་གི་འདུག་བ། རེད་བ། བསྟོད་ར་མང་པོ་བཏང་ཡོང་དུས་ང་ལ་ཉེ་དུ་ཤུགས་ཆེན་པོ་ཅིག་ཡོད་པ་རེད། སོ་སོ་གི་ཕྱོགས་གཏོགས་འདི་གི་ད་དུང་ལག་པ་དེ་འདྲ་བརྡབས་ན། བྱས་ཡིན་བསམ་ན་བདག་ཏུ་གྲུབ་པར་བདག་འཛིན་ད་དུང་དྲུང་དུ་ཕྱིན། ཚང་མ་ནག་ཁུང་ནང་ལ་བཅུག་མི་གཅིག་གིས་གང་བྱས་ཡོད་རེད་ཟེར་ནས་ཅིག་སང་ཉིན་དེ་ལབ་ད། ད་དེ་རིང་སྐྱིད་པོ་ཡོང་ཡོད་དེ་ཚང་མ་མ་གཡང་ནང་ནས་ཟ་བ་ནང་བཞིན་ཆགས་འགྲོ་གི་རེད་གསུང་གི་ཡོད་རེད་ད། སྐྱོན་ཡོད་གསུང་ཡས་འདི་ལ་གསུང་གི་ཡོད་ས་རེད། དེ་ཡིས་སོ་སོའི་སེམས་གཡེང་བའི་རྒྱུ་བྱས་བྱས་འདུག་བ། འཇིག་རྟེན་ཆོས་བརྒྱད་དེ་ཡིས་སོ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 ་གི་དགེ་བ་སྒྲུབ་པའི་གི་སེམས་དེ་ཡང་ཨ་ནི་སེམས་གཡེང་བཅུག་གི་རེད་གསུང་རེད། སེམས་གཡེང་བའི་རྒྱུ་བྱེད་ཀྱི་རེད་གསུངས་རེད། དེ་བཞིན་དུ་བསྟོད་པ་ལ་སོགས་པ་དེ་དག་གིས་གང་འཚམ་ཅིག་ཡིན་བསམ་ནས་ངེས་འབྱུང་གི་བསམ་པ་ཡང་ཉམས་པའི་རྐྱེན་དུ་འགྱུར་བཞིན་ཡོད། འདི་རེད་བ། བསྟོད་ར་མང་པོ་བཏང་བསྡད་པ་ཡིན་ན་ཨ་ནི་ག་ལེ་ག་ལེ། ང་ཚོ་brainwash་ཡིན་ན་གཅིག་གསུང་གི་འདུག་བ། རེད་བ། ཨ་ནི་ཨོ་ད་ཞེ་པོ་ཡིན་བསམ། ཨ་ནི་ཁོ་རང་ནམ་རྒྱུན་གཅིག་གི་ཨོ་ད་ཁྲ་ལ་ཁྲུམ་པའི་ཆོས་བྱེད་མཁན་ཡོད་པ་ཡིན་ན་འདི་ཡ། ད་ང་འཁོར་བ་ལས་ཐར་དགོས་ཀྱི་འདུག་དེ་ཡག་པོ་མི་འདུག་སྐྱེ་བ་ཕྱི་མ་གཅིག་ཐོབ་དགོས་ཀྱི་འདུག་ལ། བསམ་བློ་ཏིག་ཙི་ཁྲ་ལ་ཁྲུམ་པའི་སྐྱེ་ཡོད་པ་དེ་བསྟོད་ར་འདི་གིས་ཚང་མ་མེད་པ་བཟོ་གི་རེད་གསུངས་རེད། རེད་བ། ང་རང་ཚོ་འཛམ་བུ་གླིང་འདི་ལ་སེམས་ཆགས་བསྡད་པ་ཡིན་ན་སྐྱེ་བ་ཕྱི་མ་དྲན་གྱི་མི་འདུག་བ། རེད་བ། ཉམས་པའི་རྐྱེན་དུ་འགྱུར་བཞིན་ཡོད་ཟེར་ནས། ཡོན་ཏན་ལྡན་ལ་ཕྲག་དོག་ཡང་སྐྱེ་ཉེན་ཆེ་ཟེར་ནས། འཇིག་རྟེན་ཆོས་བརྒྱད་འདི་ལ་བསམ་བློ་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ཡོན་ཏན་གུས་བཀུར་བྱེད་མ་ཐུབ་པ་བྱས་གཅིག་པ་ཡིན་བསམ་པའི་ཕྲག་དོག་ཡང་སྐྱེ་ཡི་ཉེན་ཁ་ཆེན་པོ་རེད་གསུངས་རེད། དམན་ས་བཟུང་ནས་སེམས་ཞུམ་ནས་བསྡད་ན་གཞན་ལ་ཕྲག་དོག་སྐྱེ་ཁག་པོ་རེད། ད་ག་རེད་བ་ད། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་ཁུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་རེམ་པ་ན། རྒྱལ་ཁ་གཞན་ལ་འབུལ་བར་ཤོག་གསུངས་ནས་རེད་བ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་གསུང་ཡས་དེ་ཚིག་དེ་ཚོ་ཧ་ལས་པ་རེད་འདུག་བ། རེད་བ། འོ་འདི་འདྲས་ཅིག་རེད། ད་ཉི་མ་ངས་ཞུ་ཡས་ཞུས་ས་རེད། ངའི་ངོ་ཤེས་པ་གྲོགས་པོ་ཁ་ཤས་ཅིག་ཡོད་རེད། རེད་བ། ཁོང་ཚོ་ད་མི་ཁ་ཤས་ཚོང་པ་རེད། ཁ་ཤས་ཡ་མ་དེ་དེ་ཚོ་ཁོང་ཚོ་ཅིག་ང་འདི་ཡིན་ཟེར་ནས་སྤོབས་པ་ཤུགས་ཆེན་པོ་ཡོད་དུས་ཚོགས་འདུ་ཚོགས་དུས་དཔེ་དཀའ་ལས་འདུག་ལབ་ཀྱི་འདུག་བ། ཚོགས་འདུ་འགྲོ་རོགས་བྱས་པའི་སྐབས་ལ་ཨོ་ང་དཔོན་པོ་ཡིན། ཁོ་ཡིས་སོ་སོ་གི་ལབ་རྒྱུ་སྐད་ཆ་དེ་ལ་ཁོ་ཡིས་ཕར་ཕྱོགས་དེ་དགག་ལན་བྱས་པ་ཡིན་ན་ཨ་ནི་ཁོང་ཁྲོ་ཟ་ནས་སྐྱིད་པོ་ཁྱོན་ནས་མི་འདུག་ས། ཨ་ནི་ངས་འདི་དམན་ས་ཟིན་སྟངས་ནི་ཁྱེད་རང་དཔོན་པོ་རེད། སེམས་གཏིང་ནས་ང་གནས་སྐབས་འགོ་ཁྲིད་མཁན་རེད་མ་གཏོགས་མི་ཚེ་ཁོ་རང་ངས་འགོ་ཁྲིད་མཁན་མ་རེད། རེད་བ། ངའི་ངོས་ནས་ཁོ་རང་ཚོ་ལ་ངས་གུས་བཀུར་བྱེད་ཀྱི་ཡིན། རེད་བ། ཡིན་ན་ད་ལྟ་ང་ལ་ལས་འགན་ཡོད་ཙང་ངའི་ངོས་ནས་བཤད་ཀྱི་ཡོད། ངས་བསམ་ཚུལ་བཤད་ཀྱི་ཡོད་མ་གཏོགས་ངའི་སྐད་ཆ་བདེན་པ་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་རེད་ཟེར་ནས་བསམ་བློ་འཁྱེར་ནས་མ་འགྲོ་ཨ་ལབ་ཡིན་ཁོ་རང་ལ། རྗེས་ལ་ཟླ་བ་གཉིས་གསུམ་རྗེས་ལ་text་བཏང་ཡོང་གི་འདུག་དེ་རིང་དཔེ་སྐྱིད་པོ་བྱུང་ས། རེད་བ། ནམ་རྒྱུན་མི་དེ་ཚོ་ང་ལ་བསྟོད་ར་བཏང་གི་འདུག་ས། དེ་རིང་ཁྱེད་རང་མ་འདྲ་བ་དེ་ག་རེ་རེད་ཟེར་ལབ་གི་འདུག་ས། འོ་འདི་བཟོ་རོགས། དེ་ལ་དམན་ས་ཟིན་ན་སེམས་པ་སྐྱིད་པོ་ཡོང་དགོས་པ་དེ་དངོས་ཡོད་གནས་ཚུལ་རེད། རེད་བ། ཚོགས་པ་སྐྱིད་སྡུག་ག་ག་བ་ཕྱིན་པ་ཡིན་ན་དམན་ས་ཟིན་ནས་འགྲོ་ན་བསྡད་ས་རག་ན་རེད་མ་རག་ན་ག་གེ་མི་འདུག་བ། གང་མ་རེད་པས། ད་དུང་ཧ་འུ་དེ་ག་བ་ཡིན་ན་གད་མོ་ཤོར། གདན་ས་ཆེན་པོ་ཞིག་ས་ཆ་མཐོ་པོ་ཅིག་ཚེ་ག་དེ་གཏན་ནས་སོ་སོ་ཏག་ཏག་མ་ལས་ཡ་ཡེ་མེད་མ་རྔུལ་ནག་ཚེ་ག་བ་དེ་གོ་ཨ་ནི་འུ་ཐུག་ཏོག་ས་རི་རྒྱབ་ལོགས་ལ་དེ་དེ་ནི་རྔུལ་ནག་ཚེ་ཡ་ག་ལ་རྔུལ་ནག་མང་ཚེ་ཡོང་གི་འདུག་བ། རེད་བ། དཔེ་དཀའ་ལས་རེད་ཤག་འདི་ཚོ་རེད་བ། གོ་གནས་རྩོད་ཡ་ད་འདི་ཚོ། དེ་གཞན་ལ་ཕྲག་དོག་སྐྱེ་ཁག་པོ་རེད་གསུངས་རེད། ང་རྒྱལ་སྐྱེས་པ་ཡིན་ན་དམན་ས་ཟིན་ན་འདི་འདྲའི་སྐྱེ་གི་མ་རེད་གསུངས་རེད། གཞན་ལ་ཕྲག་དོག་ཆོས་བརྒྱུད་མང་དུ་འགྲོ་ཞིང་འདི་རེད་བ། ཡོན་ཏན་འཇིག་རྟེན་ཆོས་བརྒྱད་ཀྱི་བསམ་བློ་ཤུགས་ཆེན་པོ་སླེབས་པ་ཡིན་པ་ཡིན་ན་གཞན་ལ་ཕྲག་དོག་བྱས་ཏེ་མང་དུ་འགྲོ་གི་རེད་གསུངས་རེད། གཞན་ལ་ཕྲག་དོག་བྱས་པ་ཡིན་ན་རྗེས་སུ་ཡི་རང་བརླག་སོ་སོ་ད། ཨ་ནི་ཡན་ལག་བདུན་གྱི་ནང་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ལབ་ཡས་དེ་རྐང་པ་བཅག་པ་ནང་བཞིན་ཆགས་སོང་བ་རེད་བ། གཞན་ལ་ཕྲག་དོག་ཆོས་བརྒྱུད་མང་དུ་འགྲོ་ཞིང་། དེ་ལྟ་བུའི་རྙེད་པ་དང་བཀུར་སྟི་སྙན་གྲགས་བསྡད་དོ་བ། རྙེད་པ་བཀུར་སྟི་མཚན་སྙན་གྲགས་བྱུང་སྐབས་གཟབ་གཟབ་བྱེད་མ་ཐུབ་ན་རེད་བ། མི་གཞན་དག་གིས་བསྟོད་ར་བཏང་གི་རེད། ཁ་ཤས་ཡག་པོ་བྱས་སོང་ལབ་ན་བསྟོད་ར་བཏང་གི་རེད། ཁ་ཤས་སོ་སོའི་སྒེར་ལ་རེ་བ་རྒྱག་དགོས་ཡའི་རྒྱུ་མཚན་གྱིས་བསྟོད་ར་བཏང་གི་རེད། འདི་སྐབས་ལ་གཟབ་གཟབ། ང་ལ་ལོ་གཉིས་ཙམ་སྔོན་ལ་རེད། མི་གཅིག་གིས་རེད་བ། ཁོ་རང་ཇི་ལྟར་ནས་མི་འདི་འདྲས་ཅིག་རེད། ང་ལ་ཚུར་སླེབས་ནས་ཨ་ནི་རི་སྒང་སྒང་ལ་སླེབས་པའི་སྒང་ལ་རླུང་ཏོག་ཙམ་རྒྱག་གི་རེད། འདི་དུས་གཟབ་གཟབ་བྱེད་ཨ་ཟེར་ནས་བསླབ་བྱ་ཅིག་རྒྱག་ཡོད་མི་རྒྱག་རེད། འདི་ང་ལ་དཔེ་ཕན་སོང་བ་ནས་རེད་བ། འདི་ཡིས་ང་ག་རེ་གོ་བ་རྒྱག་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། ལས་ཀ་བྱེད་པའི་སྒང་ལ་མི་ཁ་བཏང་གི་རེད་ད་ཟེར་ནས། རེད་བ། འདི་སྐབས་ལ་ཨ་ནི་ང་ཚོ་དེ་ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ་ལ་ཚིག་འདི་དཔེ་ཡག་པོ་འདུག་རེད་བ། ལས་སུ་མི་བྱ་སྨྲ་མི་བྱ་གསུངས་ནས་ཤིང་གི་རྩ་བ་དེ་ཡག་པོ་ཞིག་ཚུགས་སྡོད་པ་ཡིན་ན་རླུང་བརྒྱབ་པ་ཡིན་ན་ཡང་ཁོ་ལོ་མ་དང་མེ་ཏོག་ག་རེ་ཟེར་ཡལ་ག་དེ་ཚོ་ཏོག་ཙམ་འགུལ་སྐྱོད་བཏང་གི་རེད་མོད། རྩ་བ་དེ་ཚུགས་བསྡད་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན། བསྟོད་ར་བཏང་མཁན་བྱུང་བ་ཡིན་ན་ཡང་རེད། ཁ་བཏང་མཁན་བྱུང་བ་ཡིན་སོ་སོ་ངོས་ནས་དྲང་པོ་དྲང་རྐྱང་བྱས་ཡོད་པ་ཡིན་ཙང་འདི་གིས་ཞེ་དྲག་ཞེ་དྲག་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད་ཟེར་ནས་ངས་གོ་བ་འདི་རྒྱག་གི་ཡོད། འདི་སྐྱིད་པོ་ཡོད་འདུག་འདི་མེད་ན་ཁག་པོ་འདུག་བ། རེད་བ། སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་པའི་སྐབས་ལ་ཨ་ནི་ད་ལྟ་འདི་འདྲས་ཨ་ནི་མ་རེད་མ་རེད། འདི་འདྲས་ཡིན་ས་མ་རེད། སྔོན་མ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞིང་ལ་མ་ཕེབས་པ་རེད་མེད་དོ། མེད་འགྲོ། ཨ་ནི་ད་མི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ད་མི་དགེ་རྒན་ཆེ་རྩ་བའི་བླ་མ་རེད་བ། ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་ཁྱེད་རང་ལ་ངས་རེ་བ་རྒྱག་ཡ་དེ་རྒྱག་ང་རྒྱབ་པ་ནང་བཞིན་འགྲིག་མ་སོང་། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་ཡིན་ན་ཡང་འདི་སྒང་ལ་འགྲོ་ཤོག་ཨ་ཟེར་ནས་འདི་འདྲས་ཅིག་གསུངས་འདུག་བ། རེད་བ། ད་ལྟ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དངོས་གནས་ཚང་མ་ད་ལུས་ངག་ཡིད་གསུམ་ཚང་མ་སྐྱབས་མགོན་རིན་པོ་ཆེ་ལ་ལྟོས་གཅིག་འདི་རེད་འདུག་བ། ང་འདི་སྐབས་ལ་ནི་མི་དེ་ཚོ་ལ་ག་ཨོ་རིན་པོ་ཆེ་གི་ཕྱག་ལས་གནང་དང་འགྲིག་མི་འདུག་ཟེར་ནས། རིན་པོ་ཆེ། ཨོ་འགྲིག་བསྡད་ཡོད་རེད་ད། ཟམ་གདོང་བླ་མ་དེ་བྱས་པ་དེ་འགྲིག་བསྡད་པ་ཡིན་ཙང་ཁ་བཏང་གི་རེད་ཟེར་ནས་ཨོ་འདི་ཟེར་རོ། ཨོ་འདི་ཡང་སྐབས་རེ་སེམས་ནང་ལ་འདི་འདྲས་ཅིག་དྲན་དུས་ཡང་གཙོ་བོ་གཙོ་བོ་འདི་ཡང་སོ་སོའི་ངོས་ནས་ཏག་ཏག་བྱས་འདུག་མི་འདུག་བསམ་བློ་བཏང་དགོས་རེད་བ། རོ་མི་གི་ལབ་ཚད་ཚང་མ་ཡང་རྣ་བ་ཐག་དེ་ནས་འགྲིག་གི་ཡོད་མ་རེད། ང་རང་ཚོ་ཡིན་པ་ཡིན་ནའི་སོ་སོས་བྱས་འདུག་མི་འདུག་རང་གིས་རང་གི་རང་ལ་ལྐོག་ཏུ་གྱུར་པ་མ་གྱུར་པ་ཡིན་ཙང་། རེད་བ། སོ་སོའི་ངོས་ནས་གཙོ་བོ་དེ་གཞི་རྩ་བཟུང་ནས་མི་གཞན་དག་གིས་བསྟོད་ར་བཏང་དུས་དེ་ངོ་མ་རེད་འདུག་མི་འདུག་རེད་བ། སྨད་ར་བཏང་རྒྱུ་དེ་ཏག་ཏག་རེད་འདུག་མི་འདུག་སོ་སོས་ཐག་གཅོད་ཐུབ་ཀྱི་རེད་བ། འོ་འདིའི་སྐབས་ལ་དེ་འདྲས་ཅིག་ཡང་སྐབས་རེ་སྐབས་རེ་ཕན་ཡོང་གི་འདུག་བ། བསམ་བློ་བཏང་སྟངས་དེ་ལ། མེད་ན། སྔོན་མ་ལོ་10་11་ཙམ་སྔོན་ལ་འདི་འདྲས་ཅིག་དཀའ་ངལ་ཨོ་ཙམ་བྱུང་ཡོད་རེད། རེད་བ། ཨོ་དེ་འདྲས་ཅིག་རེད། གཟབ་གཟབ་བྱེད་མ་ཐུབ་ན་དེ་ཉིད་ཕུན་སུམ་ཚོགས་པར་བརླག་པར་བྱེད་པ་ཡིན་ཏེ། དེ་ཉིད་ཀྱིས་གསུང་ཡས་དེ་རེད་བ། བསྟོད་ར་དང་གྲགས་པ་དང་བསྙེན་བཀུར་དང་དེ་འདྲས་ཅིག་གཟབ་གཟབ་མ་བྱས་པ་ཡིན་ན་དེ་ཡིས་ག་རེ་བྱེད་ཀྱི་ལབ་ན་ཕུན་སུམ་ཚོགས་པར་བརླག་པར་བྱེད་པ་ཡིན་ཞེས་སོ། ཕུན་སུམ་ཚོགས་པ་ལ་སངས་རྒྱས་ཀྱི་གོ་འཕང་རེད་བ། དགེ་བའི་རྩ་བ་ཚང་མ་ཕར་གཏོར་བཤིག་བཏང་གི་རེད་གསུང་གི་རེད། ད་དགེ་བའི་རྩ་བ་མེད་ན་ཚར་བ་ད་དམྱལ་བ་ནང་ལ་སྐྱེ་རྒྱུ་རེད་བ། ད་སྐྱེ་བ་ནི་ལེན་དགོས་རེད། བར་དོ་ནང་ལ་འགྲོ་དགོས་རེད། རེད་བ། ཨ་ནི་ང་ཚོ་སོ་སོ་ལ་བི་ཟ་ནི་ཡོད་མ་རེད། པཱ་སི་པོར་ནི་ཡོད་མ་རེད། ཨ་ནི་ད་མྱངས་ནས་བསྡད་ཀྱི་རེད། བཙོན་ཁང་ནང་ལ་བཅུག་གི་རེད། མ་རེད་པས། ཁྲིམས་དང་འགལ་བའི་ལས་ཀ་བྱས་ན་བཙོན་ཁང་ནང་ལ་བཅུག་གི་རེད་བ། དེ་ནང་བཞིན་རེད། ཡིན་བྱས་པ་ཡིན་གསུངས་བྱས། ད་དྲེའུ་མོ་སྦྲུམ་མས་བརླག་པར་བྱེད་པ་བཞིན། རེད་བ། རྟ་དྲེའུ་མེད་འགྲོ། རེད་བ། རྟ་དྲེའུ་མོ་དེ་ལ་སྦྲུམ་མས་ལབ་ན་ད། རྟ་དྲེའུ་དེ་ལ་སྤུ་གུ་ཆགས་ཡོད་རེད་པས། ཡོད་མ་རེད་བ། འདི་རེད་པས། ང་གོ་བ་རྒྱབ་བྱེད་མ་ཚོད་དེ། རྟ་དྲེལ་དྲེལ་དང་རྟ་དང་གཅིག་ལ་ཡི་བརྗོད་རེད་བ། དྲེལ་དེ་ལ་སྤུ་གུ་ཆགས་ཡོད་རེད་པས། ཡོད་མ་རེད་བ། ལ། འདི་ག་རེ་རེད། ཨ་ཅག་མེ་ཏོག་མཁྱེན་གྱི་ཡོད་པས། ལ། ཨ་ཅག་མེ་ཏོག་འདི་ཚོ་ཡང་དོ་སྣང་འོ་ཞིག་ཡོད་རེད་ད། རྟ་དྲེའུ་དྲེལ་ལ་སྤུ་གུ་ཆགས་ཡོད་རེད་པས། ལ། འོ་འདི་ཚོ་གསུང་གི་མེད་འགྲོ། ཁ་ཤག་མ་སོང་། དྲེའུ་མོ་སྦྲུམ་མས་བརླག་པར་བྱེད་པ་ནང་བཞིན་སྦྲུམ་མ་སྦྲུམ་མ་ལ་ཡི་དུས་གྲོད་ཁོག་ནང་ལ་སྤུ་གུ་ཆགས་ཡ་ཡོད་མ་རེད་པ། རྟ་དྲེལ་ལ་དྲེལ་ལ་སྤུ་གུ་ཆགས་ཡོད་རེད། ཡོད་རེད། ཡ་རྣམ་པ་ཚོ་ཨ་མ་བསོད་ནམས་ཆོས་སྒྲོན། དྲེལ་ལ་སྤུ་གུ་ཆགས་ཡོད་མ་རེད། ཡོད་མ་རེད། འོ་དེ་དཔེ་དེ་བཞག་གི་ཡོད་ས་རེད་བ། རེད་བ། རྟ་དྲེལ་ལ་སྤུ་གུ་ཆགས་ཡ་ཡོད་མ་རེད་བ། སྤུ་གུ་ཆགས་ཡ་མེད་གི་མེད་གི། སྤུ་གུ་བརླག་སོང་ལབ་བསྡད་ན་འགྲིག་གི་མ་རེད་བ་ད། གྲོད་ཁོག་ནང་ལ་སྤུ་གུ་ཁོ་ར་ཡོད་མ་རེད་བ། སྤུ་གུ་ཆགས་ཡ་མེད་ན་སྤུ་གུ་སྐྱེ་ཡ་ཡོད་མ་རེད། སྤུ་གུ་བརླག་སོང་ལབ་ས་ཁོ་ར་ཡོད་མ་རེད་བ། འོ་དཔེ་དེ་བཞག་གི་འདུག་བ། རེད་བ། སོ་སོ་ལ་དགེ་བའི་རྩ་བ་ཁོ་རང་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་བཅུག་མ་སོང་ལབ་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། མ་རེད་པས། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པ་ཙམ་ལ་ཡང་ཨ་ནི་ང་རང་ཚོ་ཅིག་དགེ་བ་བཅུ་སྲུང་དགོས་ཀྱི་འདུག་བ། དགེ་བ་བཅུ་གི་ཉམས་ལེན་རྩ་བ་ཉིད་ནས་མེད་པ་བྱས་སྐྱེ་བ་ཕྱི་མ་ང་མི་ལུས་བཟང་པོ་ཐོབ་པས་འདི་འགལ་རྐྱེན་བྱས་སོང་ལབ་པ་ཡིན་པ་ཡིན་ན། ཨ་ནི་དྲེའུ་མོ་ལ་ད་སྦྲུམ་མས་བརླག་པར་བྱས་ལབ་སྟེ། གྲོད་ཁོག་ནང་ལ་ཁྱོན་ནས་ཆགས་ཡ་མེད་རྒྱུ། གྲོད་ཁོག་ནང་ལ་སྤུ་གུ་ཆགས་ཡ་མེད་རྒྱུ། དྲེལ་དེ་ལ་སྤུ་གུ་ཁོ་རང་ཁྱོན་ནས་བསྡད་མ་སོང་ལབ་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། དཔེ་དེ་ནང་བཞིན་དཔེ་འདི་གསུང་གི་ཡོད་ས་རེད། དྲེའུ་མོ་སྦྲུམ་མས་བརླག་པར་བྱེད་པ་བཞིན་ཉེན་ཁ་ཆེན་པོ་ཡོད་ཅེས་ཕྱིན་དྲུག་གི་ཉམས་ལེན་སྐབས་སུ། ད་འདི་ཏག་ཏག་ཡིན་ན་ཧ་གོ་མ་སོང་། ཕྱིན་དྲུག་གི་ཉམས་ལེན་སྐབས་སུ་གསུངས་པ་བཞིན། འབྱོར་པ་བྱུང་བ་ཙམ་གྱིས་མི་ཆོག་པར་ཏེ། ཕར་ཕྱིན་དྲུག་གི་ཉམས་ལེན་བྱེད་པའི་སྐབས་ལ་རྒྱུ་དཔལ་འབྱོར་སོ་སོ་ལ་རེད་བ་བྱུང་བ་ཙམ་གྱིས་མི་ཆོག་པར་ལ་རེད། རེད་བ། མི་ཆོག་པར་ཚུལ་ཁྲིམས་ཀྱི་ཉམས་ལེན་དགོས་པར་གསུངས་ཟེར་ནས་འོ་འདི་རེད། ད་ང་རང་ཚོ་སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་འང་གསུང་ཡས་དེ་དཔལ་ལྡན་ཟླ་བ་གྲགས་པ་ཡིན། རེད་བ། སྦྱིན་པ་གཏོང་བ་དེ་མི་སྐྱ་དེ་ཚོས་ཤེས་ཀྱི་རེད་གསུངས་རེད། བྱེད་ཐུབ་ཀྱི་རེད་བ་གསུངས་རེད། རེད་བ། སྦྱིན་པ་དེ་ལ་འདྲ་མི་འདྲ་ཡོད་རེད་བ་ད། རེད་བ། དེ་ནས་འདི་སྒང་ལ་ཨོ་ད་ང་སྐྱེ་བ་ཕྱི་མ་མི་ལུས་ཐོབ་པའི་ལ་ང་ཕྱག་འཚལ་དགོས་འདུག་མཆོད་པ་ཕུལ་དགོས་འདུག་ཡོན་ཆབ་ཅིག་ཕུལ་དགོས་འདུག་སྤོས་ཅིག་ཕུལ་དགོས་འདུག་ཟེར་ནས་ཨོ་སྐྱེ་བ་ཕྱི་མ་ང་ག་རེ་ཟ་ཉེན་ཁ་སྒང་ལ་སླེབས་པ་ཡིན་པ་ཡིན་ན་ཉེན་ཁ་ཆེན་པོ་སྡུག་བསྔལ་གྱི་གནས་ལ་ལྷུང་བ་ཡིན་ན་འགྲིག་གི་མ་རེད་བསམ་འདི་ཁྱེར་ནས་ཨ་ནི་ཕྱག་མཆོད་འབུལ་བྱེད་མཁན་དེ་འདྲ་ཡོད་རེད་བ་ད། རེད་བ། ཨ་ནི་ང་མི་ལུས་བཟང་པོ་ཞིག་ཐོབ་དགོས་ཀྱི་འདུག་སྙིང་རྗེ་པོ་ཅིག་སྐྱེ་གི་འདུག་ལ་བསམ་བློ་ཚང་མ་ལ་ཡོད་རེད་བ། རེད་བ། ང་པཱ་ལགས་ཨ་མ་དེ་ང་དཔེ་སྡོང་ཉེ་སྐྱེ་ཤག་མོ་ད་ག་འདྲའི་སྙིང་རྗེ་པོ་འདུག་ཟེར་ནས་གསུང་གི་སྤུ་གུ་ནང་ལོགས་འདི་ནས་གསུང་མཁན་འདི་ནས་ཡོང་བསྡད་ཀྱི་འདུག་བ། རེད་བ། ཕ་མ་གཅིག་གི་སྐྱེ་རྒྱུ་སྤུ་གུ་ཡོད་པ་ཡིན་ན་ཁ་ཤས་སྙིང་རྗེ་པོ་ཁ་ཤས་ཡང་ཏེག་མ་ད་སྡོང་ཉེ་པོ་ཟེར་ན་ཕྱི་གི་གཟུགས་དེ་སྡོང་ཉེ་པོ་འདི་འདྲའི་སྐྱེ་ཡོང་གི་འདུག་བ། དཔེར་ན་མའི་ཀལ་ཇེག་སན་དེ་ཚོ་ད་ག་རེད་བ་ད། སྐད་གྲགས་ཆེན་པོ་ཞེ་པོ་རེད་དེ། ཨ་ནི་ཕྱི་གི་གཟུགས་ལ་བལྟས་ནས་སེམས་ཞེ་པོ་ཆགས། དེ་ཚོ་ལ་འགྲོ་སོང་མང་པོ་ཞིག་བཏང་། ཨ་ནི་དེའི་རྐྱེན་བྱས་ནས་གྲོངས་པ་རེད་ཟེར་ནས་གསུང་གི་འདུག་བ། དེ་ནང་བཞིན་ང་རང་ཚོ་ནང་སེམས་ ད་ཕྱི་གི་གཟུགས་དེ་ལ་གཟུགས་དེ་རང་གི་རེད་བ། ཨ་ནི་ང་རང་ཚོ་སྙིང་རྗེ་པོ་ཡང་དགོས་ཀྱི་ཡོད་པ། ཨ་ནི་མི་ལུས་བཟང་པོ་ཡང་ཐོབ་དགོས་ཡོད་པ་རེད་བ། ཨ་ནི་རྒྱུ་དཔལ་འབྱོར་ཤུགས་ཅིག་མི་ཚང་ཆེན་པོ་ནང་ལ་སྐྱེ་དགོས་ཡོད་པ་དེ་ང་ཚོ་ཚང་མ་ལ་ཡོད་རེད་བ། འདི་ཚོ་འཇིག་རྟེན་པ་ཚོ་ལ་ཉམས་ལེན་བྱེད་པ་ཡིན་ན་བྱེད་ཐུབ་པའི་དེ་རེད་གསུངས་རེད། འདི་འདྲས་མ་བྱེད་པ་འདི་གསུམ་འདི་ཁ་མ་བྲལ་བ་བྱེད་ཐུབ་པ་ཡིན་ན་འགྲིག་བསྡད་རེད་ད། རེད་བ། འདི་ཡིན་པ་བྱས་ཡང་འདི་འདྲས་མ་བྱེད་པ་བྱས། སྦྱིན་པ་འདི་གང་ཐུབ་ཅི་ཐུབ་བཏང་། ཨ་ནི་དགེ་བ་བཅུ་ལ་ཁྱོན་ནས་སྣང་བ་མ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། ཡང་དགེ་བ་བཅུ་འདི་གང་ཐུབ་ཅི་ཐུབ་ལ་འཛེམ། ཨ་ནི་སྦྱིན་པ་བཏང་ལ་དེ་ཨ་དེ་བྱེད་དགོས་མ་རེད་ད། སྦྱིན་པ་བཏང་ནས་གང་བྱེད་ག་གཡུག་ཞོག་སོ་སོ་ལ་མེད་པ་འདི་བྱས་པ་ཡིན་ན་ནོར་འཁྲུལ་རེད་འདུག་བ། རེད་བ། ཨ་ནི་ཡང་སྦྱིན་པ་ཡང་ཡག་པོ་བཏང་། ཨ་ནི་དགེ་བ་ཡང་ཡག་པོ་སྒྲུབ། རེད་བ། ཨ་ནི་ཁ་འདོན་དགེ་སྦྱོར་ཡག་པོ་བྱས་རླུང་འཚུབ་འཚུབ་འཚུབ་བྱས་དེ་ནི་ཕན་མ་སོང་བ་དེ་ནི། རེད་བ། ང་རང་ཚོ་རླུང་འདི་གིས་མདོག་ཚང་མ་བསླུ་གི་འདུག་བ། རེད་བ། ལོ་གསར་དང་འཁྲུངས་སྐར་འདི་འདྲའི་སྐབས་ལ་ང་རང་ཚོ་དངོས་གནས་དུག་ལོག་ཡག་པོ་ཅིག་གོན་ཡིན་དང་ཡིན་རྟེན་འབྲེལ་མཚོན་བྱེད། སོ་སོ་གི་ཁྲ་ལ་ཁྲུམ་པའི་དཀའ་ལས་བརྒྱབ་བཞག་ཡོད་གི་ད། ཅིག་གསེར་དངུལ་ག་རེ་ཡོད་ན་ཚོ་ཅིག་ལ་དཔེ་སྙིང་རྗེ་པོ་ཡོད་རེད་བ་ད། རེད་བ། ཨ་ནི་བྱུག་དགོས་ཡ་བྱུག་གོན་དགོས་ཡ་གོན་ཡ་རེད་བ། ཏག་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 ཞེས་ཡ་རྒྱབ་ལ་སྐོར་ར་རྒྱབ་ཤེལ་སྒོ་ནང་ལ་ད་ཚང་མ་འགྲིག་བསྡད་ཡོད་རེད་བ། ད་ནང་འདི་རླུང་གིས་འཚོས་བསྡད་པ་ཡིན་ན་གང་ཕན་སོང་ད། ཕྱིའི་རྒྱན་ཆ་འདི་སྙིང་རྗེ་པོ། ནང་ལོགས་ལ་རླུང་འཚུབ་པའི་བྱས་བསྡད་པ་ཡིན་ན་ད་ནི་གོན་པ་དང་མ་གོན་པ་ད་ནི་མ་གོན་ན་ཡག་གི་རེད་བ་ད། གང་ཕན་སོང་ད། ཕྱི་ལ་མཛེས་པོ་དགོས་པ་ནང་བཞིན་ནང་གི་སེམས་དེ་ལ་ཡང་ཨ་ནི་གང་ཐུབ་ཅི་ཐུབ་མ་བརྟག་དཔྱད་བྱེད་ཤོག་ཟེར་ནས་ངས་ཁ་ཤས་ཁ་ཤས་ལབ་ཀྱི་ཡོད་རེད་བ། འདི་བྱས་ན་སེམས་པ་སྐྱིད་པོ་རེད་ད། རྗེས་ལུས་ཐེབས་ན་ཡང་རེད། བསྡད་ས་མ་རག་པ་ཡིན་ན་ཡང་རེད། བསྡད་ས་རག་པ་ཡིན་ན་ཡང་རེད། ཁ་ལག་རག་པ་ཡིན་ན་ཁ་ལག་མ་རག་ན་སྐྱིད་པོ་ཞེ་པོ་རེད་ད། རེད་བ། སོ་སོའི་གོན་རྒྱུ་དེ་སྐྱིད་པོ། མེད་ན་ཡག་ཐག་ཆོད་གོན། དུས་ཚོད་ཡག་ཐག་ཆོད་བཏང་རེད་བ། ཨ་ནི་འགྲོ་བའི་སྐབས་ལ་རླུང་འཚུབ་འཚུབ་བྱས་བསྡད་ན་འདི་འགྲིག་གི་མི་འདུག་བ། དེ་ཡོད་དུས་ང་རང་ཚོ་ཁོང་ཁྲོ་ལངས་མཁན་དེ་གིས་ནི་ང་རང་ཚོ་ཚང་མ་ཁ་ལོ་ར་སེམས་ཚང་མ་འཁྲུག་བཅུག་གི་འདུག་བ། ག་ཚོད་ཀྱིས་འདི་བྱས་པ་ཡིན་པ་ཡིན་ན། འོ་དེ་ཡོད་དུས་ང་རང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི་ཁ་མ་བྲལ་བ་བྱེད་དགོས་རེད་ཟེར་ནས་རེད་བ། ཚེ་འདི་ལ་ཡིན་པ་ཡིན་ན་དཔེ་གནད་འགག་ཆེན་པོ་ཅིག་རེད་ཤག་སྐྱེ་བ་ཕྱི་མ་ལ་ད་ཡིན་ད་ཡིན། རེད་བ། བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་སྦྱང་མཁན་ཏོག་ཏོ་ད་འདི་གསུམ་ད་ཡིན་གཅིག་མིན་གཅིག་རེད་བ། ཨ་ནི་ཡང་བརྩོན་འགྲུས་བསམ་གཏན་ཤེས་རབ་པོ་དེ་ཡང་འཇིག་རྟེན་པ་དེ་ཚོ་ལ་དབང་གི་མ་རེད་བ་ལ། དེ་ཁོ་གཙོ་ཆེ་ཆུང་བསམ་བློ་བཏང་པ་རེད། འཇིག་རྟེན་པ་དེ་ཚོ་ད་དགེ་བ་ལ་རྐྱང་རྐྱང་བརྩོན་འགྲུས་བྱས་བསྡད་པ་ཡིན་ན་ཁང་གླ་སུས་སྤྲད་ག་ཡང་། རེད་མ་རེད། ཕྲུ་གུ་སུས་ལྟ་ག་རེད་བ། འོ་འདི་རེད་བ་ད། ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་མཁན་དེ་ཚོ་དེ་འདྲས་ཞིག་ལྟ་མི་དགོས་པ་ཡིན་ཙང་བརྩོན་འགྲུས་བསམ་གཏན་ཤེས་རབ་ཨ་ནི་ག་དུས་ཡིན་ན་བསམ་པ་བརྟན་པོ་བྱས་ནས་དགེ་བ་ལ་ཡང་ཡང་བསམ་བློ་བཏང་ཟེར་ནས་རེད་བ། ཨ་ནི་དེ་གཅེས་པར་བྱེད། འདི་ཚོ་འདི་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ལ་གཙོ་བོ་གསུངས། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་འདི་གཙོ་བོ་འཇིག་རྟེན་པ་འདི་ལ་གསུངས། ཡིན་ན་ཡང་ཉམས་ལེན་ཐུབ་ན་ཚང་མ་ཡིས་མཉམ་དུ་བྱེད་དགོས་རེད་གསུང་ཡ་འདི་རེད་ད། འོ་འདི། འདི་འདུག་ཨ། འབྱུང་བ་གང་ཡིན་ཟེར་ན་རྒྱུ་དཔལ་འབྱོར་ཞེ་པོ་ཡོད་པ་ཙམ་གྱིས་སྦྱིན་པ་གཏང་གི་ཡོད་ཟེར་ནས་ཞེ་པོ་འདི་གཅིག་པུ་གིས་ཁྱེད་རང་སེམས་ཡིད་ཚིམ་པ་བྱེད་ཀྱི་ཡོད་མ་རེད་ད་ཟེར་ནས། ཚུལ་ཁྲིམས་ཀྱི་ཉམས་ལེན་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཟེར་ནས། ཚུལ་ཁྲིམས་ཀྱི་ཉམས་ལེན་མེད་ན་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་ཀྱི་མ་རེད་བ་གསུངས་རེད། དཔེར་ན་གྲྭ་པ་དཔེ་ཆ་བ་ལྟ་བུ་མགོ་སྟོད་གཉོམ་ཆུང་ཡག་པོ་ཡོད་ནའང་འདི་རེད་བ། ད་གྲྭ་པ་དཔེ་ཆ་བ་གསུང་ཡས་དེ་གདན་ས་ཁག་དགོན་སྡེ་ཁག་ལ་སློབ་སྦྱོང་བྱེད་མཁན་དེ་ཚོ་གསུང་དགོས་རེད་ཡ། ད་སློབ་སྦྱོང་ལ་འདྲ་མི་འདྲ་སྐྱབས་མགོན་རིན་པོ་ཆེ་དཔེ་ཆ་བ་ལྟ་བུ་གསུང་ཡས་དེ་གཞུང་ཆེན་པོ་སྦྱང་མཁན་དེ་ཚོ་ལ་གསུང་དགོས་རེད། བཤད་གྲྭ་ལ་ཕེབས་མཁན་དེ་ཚོ་ལ་གཙོ་བོ་གསུང་དགོས་རེད་བ། དཔེ་ཆ་བ་ལྟ་བུ་མགོ་སྟོད་གཉོམ་ཆུང་ཡག་པོ་ཡོད་ན་ཡང་རེད་བ། མགོ་སྟོད་ལ། རེད་བ། དཔེ་ཉམ་ཆུང་རྒྱུ་དཔལ་འབྱོར་ཡང་མེད་པ་བྱས་སློབ་སྦྱོང་རྐྱང་རྐྱང་བྱས་བསྡད་པ་བྱས་ཡག་པོ་ཡོད་ན་ཡང་གང་འཚམ་ནས་དེ་དགེ་བཤེས་མཁས་པ་རེད་ཅེས་པའི་ད་རྣམ་པ་ཚོ་ལ་ད་ང་ཚོ་ཚོ་ལ་ལབ་དགོས་པ་རེད། ད་གསུང་དགོས་པ་རེད། སྐྱབས་མགོན་རིན་པོ་ཆེ་གིས་རེད་བ། དང་པོ་ཉམ་ཆུང་བྱས། རེད་བ། བོད་ནས་ཕེབས་དུས་ནས་ག་བ་བས་ན་ཉམ་ཆུང་ཞེ་པོ་བྱས་དགེ་རྒན་ལ་དེ་ནས་དགེ་བཤེས་ཀྱི་མིང་རག་རག་ལྷ་རམས་པ་རེད་ལབ་ཅིག་ཅིག་རེད། དེ་ནས་འདྲ་འདྲ་བྱེད་མཁན་རེད་བ། ཨ་ནི་དགེ་རྒན་སྒང་ལ་བདེ་རོ་བདེ་རོ་བྱེད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་བ་ད། འོ་འདི་ལ་སྐྱབས་མགོན་རིན་པོ་ཆེ་གིས་རེད་བ། གང་ཡིན་ཟེར་ན་སློབ་སྦྱོང་བྱེད་པའི་གི་དགོས་དོན་དེ་སེམས་རྒྱུད་འདུལ་ཡས་དེ་རེད། སེམས་རྒྱུད་འདུལ་ཡས་དེ་ལ་དམའ་ས་ཟིན་དགོས་རེད་གསུང་ཡས་དེ་འདི་རེད་བ་ད། ཡང་དགོས་པའི་དབང་གིས་ཡང་སྒང་ལ་བསྡད་པ་དེ་འདྲས་ཡོང་གི་རེད་བ་ད། གཙོ་བོ་གཙོ་བོ་འདི་སེམས་ཀྱི་ཐོག་ནས་ང་རང་ཚོ་ང་རྒྱལ་ཕྲག་དོག་སྐྱེ་གི་ཡོད་མ་རེད་གསུངས་རེད། འོ་འདི་བྱས་པ་ཡིན་འགྲིག་གི་མ་རེད་དེ། གང་འཚམ་ནས་དགེ་བཤེས་མཁས་པ་རེད་ཅེས་པའི་གྲགས་པ་ཕྲན་བུ་བྱུང་ཡོད་འདི་ར། ཁོ་དགེ་བཤེས་མཁས་པ་ཞེ་པོ་རེད་ན་ཁོ་རང་ཡང་སྣང་བ་དག་རེད་བ། ཨ་ནི་འདྲ་མི་འདྲ་བྱེད་དགོས་རེད་ལ། གྲགས་པ་ཕྲན་བུ་བྱུང་། དགེ་ཕྲུག་ཡང་མང་པོ་ཡོད། མང་པོ་འདུ་ཡོང་། འདུ་ཡོང་བའི་ཚེ་ཏོག་ཙམ་ང་རྒྱལ་བྱེད་ཀྱི་ཡོང་གི་འདུག་གམ་དེ་རེད་བ། དགེ་ཕྲུག་དཔེ་ཆ་ཁྲིད་ས་ཡི་དགེ་ཕྲུག་མང་པོ་ཅིག་ཡོང་བསྡད་ཡོད་དེ། ཨ་ནི་ཨོ་ང་ལ་དགེ་ཕྲུག་འདི་ག་སུ་ཡོད། 1000་ཡོད། 2000་ཨོ་འདི་འདྲས་ཅིག་སྒང་ལ་འགྲོ་བསྡད་ཀྱི་རེད་གསུངས་རེད་བ། ང་རྒྱལ་བྱེད་ཀྱི་ཡོང་གི་འདུག་གམ་རེད་བ། དེ་ནས་ད་དུང་དེའི་ཐོག་མགོ་སེར་བ་དགེ་ཕྲུག་ཁ་ཤས་དེ་མགོ་སེར་པོ་ང་ཚོ་ཕྱི་རྒྱལ་གྱི་དགེ་ཕྲུག་དེ་འདྲ་རེད་བ། ཨ་ནི་བང་སྒྲིག་ནས་ཁྲིད་ཡོད་པ་ཡིན་ན་ཞེ་པོ་བརྩི་གི་རེད་བ། Hey, come here ཟེར་ནས་རེད་བ། དབྱིན་ཇི་སྐད་ཆ་རྒྱུ་ང་ཚོ་ལ་དབྱིན་ཇི་སྐད་ཆ་རྒྱུ་ར་རྒྱབ་རེད་བ། ཨ་ནི་དགེ་ཕྲུག་ཞེ་པོ་ཡིན་མདོག་མདོག་བྱེད་ག་བྱེད་རེད་བ། མགོ་སེར་དེ་ཚོ་ནི་སྤྲད་ཀྱི་མ་རེད་བ་ད། ཨ་ནི་ཡི་གེ་དགོན་པ་ལ་ཕྱིན་མང་ཇ་ར་བཏང་ག་ཕྱིན། ཨ་ནི་མགོ་སེར་བོ་བང་སྒྲིག་ནས་ཀྱི་འགྲོ་སོང་དེ་ཚང་མ་སོ་སོ་བཏང་དགོས་བྱུང་དེ་ནང་ལ་ལོག་ཡོང་དེ་མགོ་སེར་བོ་དེ་ཚོ་རྐང་གཅིག་སྤྲད་ཡོད་མ་རེད། བང་སྒྲིག་ཕ་ཡི་ཟེར་ནས་འགྱོད་པ་སྐྱེ་དགོས་དེ་འདྲ་ཡོང་གི་རེད་བ། འདི་རེད་ད་མགོ་ནག་པོ་ཡག་ཤོས་རེད་འདུག་བ། དེ་ནང་ཡང་སོ་སོ་གི་བོད་རིགས་དང་ཕ་རྒྱུད་བུ་རྒྱུད་ནས་ནང་པ་ཡིན་དེ་ངས་དེ་ཚོ་ག་རེ་ཡིན་ནའི་མིན་ནའི་སྒོར་མོ་5་གཅིག་ལས་མེད་ནའི་ང་ཡང་མཉམ་ཞུགས་བྱེད་ཀྱི་ཡིན་ལབ་ཡོད་དེ། དབྱིན་ཇི་དེ་ཚོ་འདི་མི་འདུག་ཨ། ང་མཆོད་པ་ཕུལ་ཡོད་ལ་ང་ཡང་མཉམ་ཞུགས་བྱེད་ཀྱི་ཡིན་ལབ་ཉུང་ཉུང་ཞེ་དྲག་རེད། ནི་རོགས་པ་བྱེད་ལབ་ན་ཨོ་ཁེ་ཟེར་ནས་རོགས་པ་བྱེད། ཨ་འཇམ་ཏིང་ཏིང་དེ་ཡང་ང་རང་ཚོ་སྐབས་རེ་ང་རང་ཚོ་རྨོངས་དད་བྱེད་མཁན་དེ་ལ་སྐྱོན་འདུག་ཡོན་ཏན་འདུག་རྨོངས་དད་མ་མཁན་དེ་ལ་སྐྱོན་ཡོད་རེད་ཡོན་ཏན་ཡོད་རེད་ད། ད་སྐྱོན་ཟེར་ན་སྐྱོན་རང་ད་མ་རེད། མི་ཁོ་རང་ཚོ་གཤིས་ཀ་ཁོ་རང་ད་ག་རེད་འདུག་རོགས་པ་བྱེད་ས་ལ་བྱེད་ཁ་ཚུམ་དེ་ད་ག་རེད། ང་རང་ཚོ་ཡང་རོགས་པ་བྱེད་ཚར་བའི་རྗེས་ལ་ག་འདྲ་བྱུང་སོང་ལས་ཀ་དེ་དོན་དག་འགྲུབ་སོང་ཨེ། ཟེར་ནས་ད་ཤུགས་ལ་ངས་རོགས་པ་བྱེད་རྒྱུ་དེ་དྲན་གསོ་བསླང་དགོས་རེད་བ། འོ་དེའི་ཚབ་དེ་ལ་ད་ང་རང་ཚོ་ཅིག་ཕྱག་མཆོད་འབུལ་བྱེད་པའི་སྐབས་ལ་ང་རང་ཚོ་རང་གི་ད་ཕ་རྒྱུད་བུ་རྒྱུད་ནང་པ་ཡིན་དེ་ངས་དེ་ཚོ་ག་ཚོད་མ་བྱུང་པ་ཡིན་ན་མང་ཆེ་ཞིག་བཏང་གི་ཡིན་ལབ་པ་ཡིན་ན། ཨོ་ང་ཡང་མཉམ་དུ་བསྡད་ན་ང་ཡང་དེ་མཉམ་ཞུགས་བྱེད་ཀྱི་ཡིན་ང་ཡང་ཅིག་བྱེད་ཀྱི་ཡིན་ཟེར་ནས་ལབ་ཡོང་གི་འདུག་བ། དེ་མེད་པ་བྱས་མགོ་སེར་པོ་ལུང་པ་གང་ཅི་རེད་བ། འགྲོ་སོང་ཚང་མ་སོ་སོ་བཏང་དགོས་བྱུང་ན་མགོ་ལོག་རེད་བ་ད། ཡོད་མཁན་ཡིན་ན་དེ་ཨོ་ཟེར་ར་རེད། མེད་མཁན་ཡིན་ན་གང་བྱེད་ག་གསུང་གི་རེད་དེ། ད་དུང་དེ་ཡི་ཐོག་མགོ་སེར་བ་དགེ་ཕྲུག་ཁ་ཤས་ཁྲིད་ཀྱི་ཡོད་ན་གང་འཚམ་མ་ཡིན་མདོག་བྱེད་མཁན་ཡོང་གི་འདུག་པ་དེ་ཚོ་ནི་བྱབ་ཆུང་བ་རེད་གསུང་རེད་ད། རེད་བ། སྔོན་མ་སོ་སོའི་དགོན་པ་ལ་དེ་དྲན་མྱོང་རེད་བ། ཨ་ནི་ཕྱི་རྒྱལ་ནས་ཡོང་མཁན་དེ་ཚོ་མི་མགོ་སེར་ར་དེ་འདྲའི་ཁྲིད་ཡོང་རེད་བ། ཨ་མ་མ་དྲན་གྱི་ཡོད་བ་རེད་བ། བསམ་བློ་ནང་ཨ་འདི་ད་དངུལ་ཁ་མེད་ན་མེད་སྤྲད་ཡོད་ཟེར་ནས་དྲན་གྱི་ཡོད། ད་ལྟ་སོ་སོའི་ལུང་པ་འདི་ལ་ཡོད་ཙང་གཞི་ནས་ཨ་ཙི་འདི་ད་ངས་ནོར་བཞག་ཟེར་ནས་དྲན་གྱི་འདུག་ད་ལྟ་རེད་བ། ལས་སླ་པོ་མི་འདུག་མི་སྤྲད་ས་ས་ཁྲུང་ཁྲུང་བྱེད་ཆོག་དངུལ་དེ་ཚོ་ལས་སླ་པོ་མེད་པ་རེད་བ། མི་བྱེད་མཁན་ད་བྱེད་མཁན་རང་རེད། དེ་ཚོ་ནི་བྱབ་ཆུང་བ་རེད། ཐོག་མར་བྱ་བྲལ་ཡིན་ཞེས་འདོད་ཆུང་ཆོག་ཤེས་ཡོད་མཁན་ཚོ། ད་ལྟ་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་བཞུགས་གདན་འཇགས་ཀྱི་ཡོད་པ་ཡིན་ཙང་ང་བྱ་བྲལ་འགྲོ་གི་ཡིན་ཟེར་ནས་དེ་ནས་ད་ཡིག་ཚང་རང་གིས་འགྲོ་སོང་བཏང་གི་འདུག་བ། དེ་སྐུ་སྒེར་ཡིག་ཚང་རང་གིས་ཨ་ནི་ཡ་རི་སྒང་ལ་དེ་ཟླ་བ་ཁ་ཤས་རྗེས་ལ་འུ་ཐུག་ནས་མར་ཐོན་གྱི་དེ་གང་དེ་རེད་བ་ད། རེད་བ། འདི་ཐོག་མར་བྱ་བྲལ་ཡིན་ཞེས་འདོད་ཆུང་ཆོག་ཤེས་ཡོད་མཁན་ཚོ་ཡང་གང་འཚམ་ནས་མི་འཁོར་མཁན་མང་པོ་ཆགས་རེད་བ། ཨོ་བྱ་བྲལ་བ་རེད་ཟེར་ནས་ཡར་འབུལ་བ་ཕུལ་མཁན་ད་ཚོ་ཨོ་ད་ཡག་ཤོས་རེད་ཟེར་ནས་མར་འགྲོ་བཞག་ན་ཡག་ཤོས་རེད་ཟེར། ཨ་ནི་གཙུག་ལག་ཁང་འདི་འདྲ་དང་མང་ལོག་གང་ཅི་འདི་འདྲ་ཟུར་འདི་ཨ་ནི་དགེ་ཕྲུག་ཁ་ཤས་ཤིག་ཁྲིད་ཨ་ནི་དེ་ནས་བི་ཟ་རག་ཡ་ཐབས་ཤེས་བྱེད་ཀྱི་རེད་ཟེར་སྔོན་མ་སྐྱབས་མགོན་རིན་པོ་ཆེ་ཞལ་རང་གསུང་ཡོད་རེད། འདི་ད་དངོས་ཡོད་གནས་ཚུལ་རེད། ད་འདི་གསུང་ནས་སྐྱབས་མགོན་རིན་པོ་ཆེ་མ་གཏོགས་ཡོད་མ་རེད་ད། དངོས་གནས། ཇི་ལྟར་ནི་མི་ང་རང་ཚོ་བླ་ཆེན་མང་པོ་ཞེ་པོ་ཡོད་རེད་དེ། གཅིག་ནི་མི་ཨོ་ད་ཕོག་ཏུ་འགྲོ་གི་རེད་བསམ་ནས་འདི་འདྲས་ཅིག་དགོངས་པ་ཞུ་གི་ཡོད་རེད་རེད་བ། གཅིག་ནི་ད་ལབ་མ་ལབ་མི་འདུག་ཟེར་ནས་རེད་བ། འདི་འདྲས་ཟེར་ནས་གསུང་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་བསྟན་པ་སྤྱི་ལ་དགོངས་པ་བཞེས་ནས་རེད་བ། སུ་ལ་ཕོག་ན་ཕོག་འདི་ཁྱད་པར་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་འདི་ཉམས་འགྲོ་གི་འདུག་ན་སུ་ལ་ཕོག་ན་ཕོག་ཟེར་ནས་ནང་ཚ་ཕྱི་ནས་གསུང་གི་ཡོད་རེད་བ། ད་འདི་གསུང་མཁན་ནི་སྐྱབས་མགོན་རིན་པོ་ཆེ་ཉག་གཅིག་མ་གཏོགས་ཡོད་མ་རེད། ད་ང་རང་ཚོ་ད་ཚེ་འདི་ལ་ཞུ་ན་ཡང་རེད། ད་ལྟ་འདས་པའི་ད་ལོ་ངོ་70་རིང་ལ་གསུངས་ན་རེད། ཁ་རི་ཁབ་ཏུ་གསུང་མཁན་དེ་རེད་བ། ཨོ་དེ་འདྲས་ཅིག་རེད། ཨ་ནི་གང་འཚམ་ནས་མི་འཁོར་མཁན་མང་པོ་ཆགས་རེད་བ། དེ་ནས་རླུང་ལ་མར་བབས་ཡོང་མཁན། ད་དེ་ནས་མི་ཨོ་འབུལ་བ་ཕུལ་མཁན་བྱུང་ན་ཨ་ནི་ག་ལེ་ག་ལེ་བྱ་བྲལ་བ་རི་མགོ་ནས་མར་བབས་མ་ལི་ག་ལ་ཅི་མར་སླེབས་ཡོང་གི་འདུག་གསུངས་རེད་རེད་བ། དེ་ནས་རླུང་ལ་མར་བབས་ཡོང་མཁན་དེ་འདྲ་ཡོང་གྲབས་བྱེད་ཀྱི་མི་འདུག་གམ། དེ་འདྲས་ཅིག་ཡོང་གི་འདུག་བ་གསུངས་རེད། དེ་ཡིས་མི་རྟག་པ་དང་སྡུག་བསྔལ་བའི་བསམ་བློ་ཤུགས་ཆུང་དུ་ཕྱིན་ཟེར་ནས། བསམ་བློ་འདི་གིས་འཇིག་རྟེན་ཆོས་བརྒྱད་འདི་གིས་ཨ་ནི་དགེ་ཕྲུག་མང་པོ་ཡོད་མདོག་མདོག་བྱེད་མཁན་དང་ཡང་མ་འདི་གཅིག་གིས་ག་རེ་བྱེད་ཀྱི་འདུག་ཟེར་ན། དེའི་བསམ་བློ་དེ་གིས་ཨ་ནི་སོ་སོ་ཤི་གི་ཡོད་པ་འདི་ཨ་ནི་མ་དྲན། རེད་བ། དེ་ནས་འཁོར་བ་ལ་ངེས་ཏེ་སྡུག་བསྔལ་གྱི་རང་བཞིན་ཡིན་པ་འདི་ཨ་ནི་བསམ་བློ་ཤུགས་ཆུང་དུ་བཏང་པ་རེད་གསུངས་རེད། འདི་ཕྱིན་པ་ཡིན་ན། བསམ་བློ་འདི་འདྲས་ཀྱི་ཤུགས་ཆུང་དུ་ཕྱིན་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་དང་པོ་བདེན་པ་བཞི་གི་ཆོས་འཁོར་གསུངས་པ་རེད་བ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི། འདི་ནི་འགོག་པ་འཕགས་པའི། འདི་ནི་ལམ་འཕགས་པའི་བདེན་པའོ། བདེན་པ་བཞི་གསུངས། ཨ་ནི་ཡང་སྡུག་བསྔལ་བདེན་པ་ལ་ཡང་ཨ་ནི་ཁྱད་ཆོས་བཞི། མི་རྟག་པ། སྡུག་བསྔལ་བ། ཨ་ནི་སྟོང་པ། བདག་མེད་པ། སྡུག་བསྔལ་བདེན་པའི་ཁྱད་ཆོས་བཞི་གསུངས་ཡོད་རེད་བ། རེད་བ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨ་ནི་འདིའི་རྗེས་ལ་ཀུན་འབྱུང་བདེན་པའི་རྒྱུ་ཀུན་འབྱུང་རབ་སྐྱེད་རྐྱེན་གྱི་རྣམ་པ་བཞི། ཨ་ནི་འགོག་པ་ཞི་བ་གྱ་ནོམ་པ་ངེས་འབྱིན། ལམ་སྒྲུབ་པ་རིགས་པ་ངེས་འབྱུང་། འོ་དེ་འདྲས་ཞིག་གསུངས་ཡོད་རེད། དེ་འདྲས་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཤུགས་ཆུང་དུ་ཕྱིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་གནས་ཆོས་སྒྲུབ་པའི་གི་ཀ་བ་བཞི། ཀ་བ་བཞི་དེ་ད་ཁང་པ་ང་ཚོ་ལུང་པ་ལ་མང་ཆེ་བ་ཁང་པ་ཡོད་དེ་ཀ་བ་བཞི་ཡིན་གཅིག་མིན་གཅིག་ད་དེང་སང་ད་འདི་ད་ཁང་པ་ཆེ་ཆུང་ལ་བོད་ཡོད་ཀ་བ་བཙུགས་དགོས་རེད། ང་ཚོ་ལུང་པ་ལ་ཀ་བ་བཞི་ངེས་པར་དུ་དགོས་ཀྱི་ཡོད་རེད་བ། རེད་བ། དཔེ་དེ་ནང་བཞིན་རེད། རེད་བ། ཀ་བ་བཞི་དེ་བརྟན་པོ་ཅིག་ཡོད་པ་ཡིན་ན་ཁང་པ་ཐོག་ཚད་གཉིས་གསུམ་བསླང་དགོས་པ་རེད་བ། སི་མེན་ཊི་ཡོད་མ་རེད། ག་གེ་ཡོད་མ་རེད། རྡོ་རང་དང་འདམ་པ་ཡིན་དེ་བྱེད་དགོས་རེད། འོ་དེ་ནང་བཞིན་ང་རང་ཚོ་གི་ངོས་ནས་ཆོས་ཉམས་ལེན་འཁོར་བ་ལས་ཐར་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ན་བདེན་པ་བཞི་དེ་ཆོས་ཀྱི་རྨང་གཞི་ངོ་མ་དེ་རེད་གསུང་གི་ཡོད་རེད་བ་ད། འོ་དེ་ཡོད་དེ། ཉི་མ་2023་ལ་སྐྱབས་མགོན་རིན་པོ་ཆེ་གི་ཞལ་དྲོ་མོ་ནས་བདེན་པ་བཞི་གི་ངོ་སྤྲོད་དང་ལས་རྒྱུ་འབྲས་དེ་གང་ཐུབ་ཆེད་དུ་ཉམས་ལེན་པ་ངོ་སྤྲོད་དེ་བྱེད་ཐུབ་ན་དེ་ཕན་ཐོགས་ཡོང་གི་རེད་ད་གསུངས་ནས་བཀའ་གནང་མྱོང་ང་རང་རང་ལ་རེད་བ། འོ་དེ་འདྲའི་བཟོ་རེད། དེ་ཡོད་དེ་བདེན་པ་བཞི་དེ་སངས་རྒྱས་ཀྱི་ད་ཆོས་དང་པོ་དེ་རེད་བ། འོ་འདི་ཚོ་སྣང་མེད་བྱས་ནས་བཞག་ཨ་ནི་གཞན་དག་ཚོ་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་བ་རྟེན་འབྱུང་གི་ལྟ་བ་ལ་ངས་བརླག་པ་རེད་བ་ད། བདེན་པ་བཞི་དེ་ལྟ་བ་རྟེན་འབྱུང་གི་ལྟ་བ་མཚོན་ཡས་ཀྱི་ད་སྒོ་དང་པོ་དེ་རེད་བ་ད། འོ་དེ་ཡོད་དེ་བདེན་པ་བཞི་གི་ངོ་སྤྲོད་དེ་འདྲ་གནང་གི་འདུག་ན་ཡིན་ཤག་ཤག་བྱས་ནས་འགྲོ་རྐྱང་གཅིག་པོ་རེད། འདི་ཚོ་དཔེ་བསམ་བློ་བཏང་ཡ་ལ་རེད་བ། སྡུག་བསྔལ་གང་ལས་བྱུང་བའི་སྡུག་བསྔལ་ལ་ངོ་སྤྲོད་ཅིག་བྱེད། ད་སྡུག་བསྔལ་ལ་མང་པོ་ཞིག་ཡོད་རེད། སྡུག་བསྔལ་བརྒྱད་དུ་བསམ་པ་དྲུག་ཏུ་བསམ་པ་རེད་བ། ཨ་ནི་ཡག་ཤོས་དེ་ང་རང་ཚོ་ལ། ཨ་ནི་འདོད་པ་བཙལ་མ་རྙེད་པའི་སྡུག་བསྔལ་རེད་བ། ཨ་ནི་ག་རེ་ཟ། སྡུག་པ་དང་འཕྲད་པའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། སྡུག་བསྔལ་མང་པོ་ཞེ་པོ་ཡོད་རེད། འདི་ཚོ་ཉིན་རེ་ཉིན་རེ་ང་རང་ཚོ་ལ་ཡོང་བསྡད་དེ་རེད་བ། ད་དེའི་རྩ་བ་དེ་ག་ནས་སླེབས་ཀྱི་རེད་ལབ་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་རེད་བ། ཨ་ནི་རྟེན་འབྱུང་ཆགས་སོང་བ་ད། འདི་སྡུག་བསྔལ་འདི་ཨ་ལས་རྒྱུ་འདི་ལ་བརྟེན་ནས་ཡོང་གི་འདུག་ཟེར་ནས། རྒྱུ་མེད་ན་འབྲས་བུ་ཡོང་གི་མེད་པ་དེ་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན། རྟེན་འབྱུང་དེ་ལ་བག་ཆགས་བཞག་ཡ་རག་པ་རེད་བ་ད། རྟེན་འབྱུང་དེ་ལ་བག་ཆགས་བཞག་ཡ་རག་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་མེད་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་མཇལ་བ་ལས་ལྷག་པ། སངས་རྒྱས་བཅོམ་ལྡན་འདས་དངོས་སུ་མཇལ་བ་ཡིན་ན་དེ་ལས་ལྷག་གསུང་ཡ་གང་ཡང་ཡོད་མ་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡུན་རིང་དུ་གནས་པར་ཤོག་ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སངས་རྒྱས་ཀྱི་བསྟན་པའི་རྗེས་སུ་འཇུག་པར་ཤོག་ལབ་མཁན་དེ་སྨོན་ལམ་ངོ་མ་ཐེབས་ཀྱི་ཡོད་ས་རེད་བ་ད། དེ་མེད་ན་སངས་རྒྱས་སྐྱབས་མགོན་རིན་པོ་ཆེ་དངོས་གནས་ཡི་གེ་ལྟ་གྲུབ་ངོ་སྤྲོད་བྱེད་དགོས་རེད་ལབ་ཡས་དེ། ཅིག་ཤུགས་ཆེན་པོ་བྱས་སོང་། ཨ་ནི་ང་རང་ཚོ་ངོས་ནས་དོ་སྣང་མ་བྱས་པ་ཡིན་ན། གཏོར་མ་བཞེངས་ཡ་དང་འདོན་པ་རྐྱང་རྐྱང་འདོན་ཡ་ལ་མགོ་འཁོར་བསྡད་པ་ཡིན་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དང་འགལ་འགྲོ་གི་འདུག་བ། ད་བཀའ་འགལ་ཟེར་ན་ད་བཀའ་དེ་ལ་ཞེ་དྲག་དང་བླངས་མ་བྱས་པའི་ད་ཁོངས་ནང་ལ་འགྲོ་གི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལ་ཡང་ཤ་ཞེན་མེད་པའི་རྟགས་རེད་བ། དེ་ཡོད་དེ་བདེན་པ་བཞི་པོ་དེ་དཔེ་གནད་འགག་ཆེན་པོ་ཞིག་རེད་གསུང་ཡས་དེ་འདི་རེད། ཁང་པ་ཡི་ཀ་བ་རྣམས་ལ་ཚོ་བཞི་རེད་གསུང་གི་རེད་བ། གང་ཟག་ནི། དེ་ནི་མི་རྟག་པ་དང་སྡུག་བསྔལ་ལ་བསམ་བློ་ཤུགས་དུ་ཕྱིན། དང་པོ་གཞན་ལ་འདོད་ཆུང་ཆོག་ཤེས་བསྟེན་དགོས་པར་གདམས་མཁན་རང་ཡིན་ཆོག་ཤེས་ད་ག་རང་རེད་བ། དང་པོ་མི་དེ་ལ་ཨོ་ཁྱེད་རང་འདོད་ཆུང་ཆོག་ཤེས་བྱེད་ཀྱི་ཡོད་མ་རེད། ཁྱེད་རང་གཅིག་བྱེད་ཀྱི་ཡོད་མ་རེད། སྐབས་རེ་ང་རང་ཚོ་གྲྭ་པ་དེ་འདྲ་འཛོམས་པའི་སྐབས་ལ་འདི་འདྲ་བཤད་མཁན་བྱུང་། ང་ཚོ་སྐུ་ཞབས་འདི་འདྲ་ཡིན། ཨ་ནི་ང་ཚོ་ད་ང་རང་ཚོ་བཤད་ཡས་དེ་ཕར་སྦྱིན་པ་བཏང་དགོས་རེད། གཅིག་བྱེད་དགོས་རེད་ལབ། ང་རང་ཚོ་ངོས་ནས་གཅིག་མ་བྱས་ན་མི་དེ་ཚོ་ཚུར་འདི་འདྲ་ལབ་ཀྱི་འདུག་ད་ས་རྩེད་མོ་འདི་རེད། ད་རྩེད་མོ་ཡོད་རེད། ངོ་མ་ཡོད་རེད་བ། དེ་ཚོ་ད་རེད་བ། ང་ཚོ་ངོས་ནས་བཤད་སྦྱིན་པ་བཏང་དགོས་རེད། མི་ལ་ཕན་ཐོགས་བྱེད་དགོས་རེད། གཉིས་བྱེད་དགོས། ཁོང་ཁྲོ་ཟ་གི་ཡོད་མ་རེད། ང་ཚོ་ལབ་དགོས་རེད་བ། ད་མགོ་ལ་བསྡད་མཁན་བཟོ་རེད། ད་ང་དང་ང་བཟོ་རེད། ད་ཡིན་ལ་མེད་ལ་བཟོ། སོ་སོའི་ངོས་ནས་འགོ་ཁྲིད་དེ་འདི་མ་བྱས་པ་ཡིན་ན་ད་བྱབ་ཆུང་ང་ཆགས་པ་རེད་བ་ད། དེ་ནང་བཞིན་ཨོ་འདོད་པ་ཆུང་དུ་བྱེད་དགོས་རེད་ལབ། ཨ་ནི་སྤྱི་པའི་དོན་དག་ལ་སྣང་མེད་བཏང་། སྒེར་གྱི་དོན་དག་ལ་གཏན་ནས་ཤུགས་ཞེ་པོ་བརྒྱབ་བསྡད་པ་ཡིན་ན་མི་ལ་བཤད་ལ་ཁག་པོ་རེད་བ་གསུངས་རེད། རེད་བ། འོ་དེ་འདྲ་ཞིག་རེད། འོ་དེ་སྐུ་མདུན་ཡིས་འདི་གསུང་གི་རེད། དང་པོ་གཞན་ལ། མི་གཞན་དག་ལ་དགེ་ཕྲུག་ཚོ་ལ་བཤད་པའི་སྐབས་ལ་འདོད་པ་ཆུང་ཆུང་བྱེད་དགོས་རེད། ཁོང་ཁྲོ་ཟ་གི་ཡོད་མ་རེད། ཉམས་ལེན་བྱེད་དགོས་རེད་ཟེར་ནས་ཡག་ཚད་ལབ། རྗེས་ལ་དགེ་ཕྲུག་དེ་ཚོ་ཡིས་ཏོག་ཙམ་དངུལ་མང་དུ་མང་དུ་ཕུལ་ཡོང་དུས་ཨ་ནི་དེ་ཡང་བརླག་འགྲོ་གི་རེད། སོ་སོ་ཡང་འདོད་པ་ཆེར་དུ་ཕྱིན་ཚར་བ་རེད་གསུངས་རེད། འོ་དེ་རེད། འདི་ཁུན་དུ་ཁྱུར་ཡོང་དུས་དེ་ནི་སྐྱོ་བའང་འཇིག་པར་བྱེད་ཟེར་ནས། འདི་ཡིས་ག་རེ་བྱེད་ལབ་པ་ཡིན་ན་ཨ་ནི་འཁོར་བ་ལ་ངེས་འབྱུང་སྐྱེ་ཡས་དེ་ཡང་འཇིག་འགྲོ་གི་རེད་གསུངས་རེད། ཅེས་པ་དེ་འདྲ་ཡིན་ཙང་དེ་ནས་རང་མཆོག་ཡིན་སྙམ་པའི་དབང་ལས་ང་རྒྱལ་སྐྱེ། དེ་ནས་ག་རེ་ཟེར་ཨ་ནི་ཨོ་ང་ཞེ་པོ་ཡིན་བསམ་པའི་བསམ་བློ་དེ་རེད། དེ་གི་དབང་གིས་ཨ་ནི་ང་རྒྱལ་སྐྱེ་གི་རེད་ཟེར་ནས་གང་དགེ་ཕྲུག་བ་ལ་མང་པོ་བརྗོད་ན། ང་རྒྱལ་སྐྱེ་ཡོང་གི་འདུག་བ། དེ་ཡོད་དུས་སྐྱབས་མགོན་རིན་པོ་ཆེ་ཐབས་ལམ་དེ་ཧ་ལས་པ་རེད་འདུག་ཁ་ཤས་ཀྱིས་འདི་ལ་དགག་པ་རྒྱག་མཁན་བྱུང་ཡོད་རེད་ད། སྐྱབས་མགོན་རིན་པོ་ཆེ་གང་ཡིན་ཟེར་ན་ནང་ཆོས་ངོ་སྤྲོད་སྐོར་ལ་ནང་རྩ་ཕྱེ་ནས་མགོ་སྐོར་བྱས་ནས་བསྡད། ཨ་ནི་ག་རེ་བཤད་ཡོད་པ་ཡིན་ན་ཡང་གང་ཚིག་ག་རེ་བཤད་པ་ཡིན་ན་ད་ལྷོད་ལྷོད་རེ་གསུང་གི་ཡོད་རེད་བ། མོ་གོ་ཡ་ཁྱེད་ཀྱི་ངོ་སྤྲོད་མ་གཏོགས་གདན་མཐོ་པོ་སྒང་ལ་བསྡད་རེད་བ། གདན་མཐོ་པོ་སྒང་ལ་ཕ་ཆོས་ཡིན་མདོག་མདོག་བྱེད་རེད་བ། རྗེས་ལ་ཨ་ནི་དགེ་ཕྲུག་འདི་གིས་མ་ཉན་པ་ཡིན་ན་ཨ་ནི་ང་རྒྱལ་སྐྱེ་རེད་བ། ཁ་ཤས་ཀྱིས་ཡག་པོ་རེད་ལ་ཁ་ཤས་ཀྱིས་མ་འདི་སོ་སོ་སོ་དཀའ་ངལ་རེད། འདི་ལ་ཡ་ཤོག་གྲོགས་པོ་ནང་བཞིན་བསྡད་ཤོག་གསུང་རེད། མགོ་སྐོར་བྱས་ནས་བསྡད། ཨ་ནི་ཇ་ར་འཐུང་སྐད་ཆ་ར་བཤད། རེད་བ། སྐབས་རེ་ཡར་བསྟོད་ར་བཏང་ཞིག་སྐབས་རེ་མར་ད་ག་གེ་ཡོད་མ་རེད་ད། རེད་བ། དེ་མིན་པ་ཅིག་དང་པོ་ཁོ་ར་བཞུགས་ཁྲི་སྒང་ལ་དེ་ཕྱག་ར་འཚལ་ཁ་ཅིག་ཅིག་བྱེད་ཁ་བྱེད་ཁ་བྱེད། ཨ་ནི་སྔོན་མ་བཤད་པ་ནང་བཞིན་མ་ཆོད་དེ་ཨ་ལས་ང་ཚོ་ལ་འདི་འདྲ་བཤད་སོང་ཁོ་ནི་འདི་འདྲ་རེད་འདུག་ཨ་ཟ་ལས་ཟེར་ནས་ཨ་ནི་འདི་འདྲའི་མགོ་ཕུར་ཕུར་བྱས་འདི་ནས་ཡོང་གི་འདུག་ཨ་གསུངས་རེད། འདི་ཆོད་དེ་ཨ་ནི་ང་རྒྱལ་སྐྱེ་ཉེན་ཁ་ཆེན་པོ་ཡོང་གི་རེད་གསུངས་རེད། རེད་བ། དེ་ནས་ངའི་དགེ་ཕྲུག་རེ་ཕར་འགྲོ་ཤག་ལ་རྙོག་དྲ་ཡོང་འདུག་འདུག་རེད་བ། རེད་བ། དཀའ་ལས་ཞུ་རེད། འདི་ཚོ་ཚང་མ་ད་དངུལ་ང་ལ་ཐུག་ཡོད་རེད་བ། གཞན་དག་གང་ཡང་མ་རེད་ད། རེད་བ། ང་ལ་ཕུལ་ཡོད་དངུལ་དེ་ཁོ་ལ་མི་གཞན་དག་ལ་ཕུལ་ག་འགྲོ་སོང་ལབ་དགོས་རེད་བ་ད། ང་ལ་རོགས་པ་བྱས་དེ་མི་གཞན་དག་ལ་རོགས་པ་བྱས་སོང་ལབ་དགོས་རེད་བ་ད། འདི་བྱས་ཡོང་དུས་སོ་སོ་ལ་རོགས་པ་བྱས་ཡོང་དུས་དགའ་ངེས། སོ་སོ་གི་ད་ཁ་ལོ་འདྲ་འདྲ་ཡོད་མཁན་མི་གཞན་དག་ལ་རོགས་པ་བྱས་དུས་མ་དགའ་ངེས་བྱས་ཡོང་དུས་ང་རང་ཚོ་བསམ་བློ་འདི་ག་འདྲས་རེད་འདུག་ད། རེད་བ། དྲང་པོ་མེད་པ་དེ་ནས་ཧ་གོ་འགྲོ་གི་འདུག་བ་ད། སོ་སོ་ལ་བྱས་ཡོང་དུས་དཔེ་ཡག་པོ་རེད་ད། ཁྱེད་རང་ཚོགས་བསགས་པ་སྒྲིབ་པ་སྦྱང་བ་རེད་ལབ། མི་ད་ག་རང་གི་ཕ་ཆོས་དེ་བྱས་པ་ཡིན་ན། བྱེད་དགོས་ཡོད་མ་རེད། གང་བྱེད་ད་ཡོད་ངེས་ལ་གང་བྱེད་ལ་ང་ཚོ་སྐབས་རེ་ཁ་ནང་འདི་རེ་ཐོན་གི་འདུག་རེད་བ། སོ་སོ་ལ་བྱེད་དུས་ཨ་ནི་གང་བྱེད་ད། འདི་ལབ་ཐུབ་གི་མ་རེད་བ། ང་ལ་བྱེད་དགོས་མ་རེད་ཨི་ཤོ་ད། ཁྱེད་རང་སུ་ལ་བྱེད་ཀྱི་ཡིན་ན་བྱེད་ཤོག་ང་ཚོ་ད་ང་སོ་ལ་ཁ་ནང་ནས་ཐོན་མ་མྱོང་དྲང་པོ་ཤོད་དགོས་རེད་བ། རེད་བ། དེ་ནང་བཞིན་ང་ནང་བཞིན་འདི་འདྲ་ཡོང་སྲིད་པ་རེད་བ། རེད་བ། ང་ལ་བྱེད་དགོས་མ་རེད་སྐྱོ་བོ་ལ་བྱེད་ད་ལབ་ཡས་སོ་རོ། རེད་བ། བྱེད་ཡིན་ན་ཨོ་ཨ་སེ་ད་དཔེ་ཕན་ཐོགས་བྱུང་བ་བྱུང་སོང་། ང་ཡང་འདི་འདྲ་ཞིག་ཕར་ཚུར་དེ་ཐབས་ཤེས་ར་བྱེད་དེ་ཡོད་ལབ་བྱེད་རེད་བ། འདི་ང་ལ་དང་དོ་ཨ་ནི་འདི་ཁ་ལོར་ད་ང་ཚོ་ཞོགས་ལོང་མ་རེད་པས་ཨ་ཅག་ཞོགས་ལོང་རེད་ལོག་འཚོ་རེད། ཞོགས་ལོང་ཡིན་པ་ཡོད་རེད་བ། ལ། ཞོགས་ལོང་རེད་པས། ཨ་རེ་འོ་ཞོགས་ལོང་སོ་ར་ཤ་ཞོར་ལ་ཕ་ཡ་སྤྲད་ཀྱི་སྤྲད་ཀྱི་དང་དུ་ཞོར་ལ་གཞན་དག་སློང་ཡ་གི་ཐབས་ཤེས་བྱེད། འོ་ད་ཁྱོད་འདྲ་པོ་ཅིག་གཞན་དག་དེ་འདྲ་ཡོད་ན་ཐབས་ཤེས་བྱེད་རོགས་བྱེད་ད་ལབ་ཡ་སོ་ར། སྤྱི་པའི་དོན་དག་ལ་ཡིན་ན་འགྲིག་བསྡད་ཡོད་རེད། གང་ཡིན་སྤྱི་པ་ལ་ཅིག་ཕན་གོ་རེད་བ། སྒེར་གྱི་དོན་དག་ལ་དེ་ནས་འོ་ད་དཔེ་ཡག་པོ་བྱུང་འདུག་དེ་ཕན་ཐོགས་ཆེན་པོ་ཞེ་པོ་བྱུང་། འདི་འདྲས་ཅིག་གཞན་དག་ཅིག་ཡོད་པ་ཡིན་ན་ཡང་ཅིག་ཐབས་ཤེས་བྱེད་རོགས་བྱེད་ཨ་ཟེར་ནས་འདི་བྱས་བྱས་རེད་བ། འོ་འདི་སོ་ར་རེད། དེ་ཡོད་དུས། ཉི་མ་ཞུ་ཡ་ཞུ་ཡིན་རེད། ཉི་མ་ད་ཅི་གང་དཀའ་ལས་ཞེ་པོ་དཀའ་ངལ་ཞེ་པོ་འཕྲད་པ་རེད་བ། བེང་གི་བུ་ལོན་གཡར་དང་མ་རྒྱག་ཨ་ནི་ཅི་གང་འདི་བུ་འདི་དངུལ་ཁང་གི་ཁྱི་འགྲོ་ཁྱི་རེ་བྱས་པ་རེད། དེ་དུས་ཁོ་རང་ཚོ་རྒྱུན་ལས་དེའི་སྐབས་ཀྱི་རྒྱུན་ལས་དེ་ང་རང་ཚོ་མི་21་དགོས་དཔལ་འབྱོར་འདུ་འགོད་དེ་བྱས། དེ་དུས་ང་ཁ་ཤས་ལབ་མྱོང་། བཀྲ་ཤིས་ཁྱེད་རང་མི་ཕལ་གཞན་དག་ཡི་བེད་སྤྱོད་བཏང་གི་འདུག་ཆོ་ཡོད་མ་རེད་ཟེར་ནས་མི་ཁ་ཤས་ལབ་མྱོང་ཡིན། ཨ་ནི་ངས་ཞུས་ཡིན། ང་བེད་སྤྱོད་བཏང་ནས་སྤྱི་ཁང་ལ་ཕན་གྱི་འདུག་ན་ང་ཚོ་དཔེ་སྐྱིད་པོ་འདུག་ལབ་ཡིན། ཨ་ལས་ས་འོ་དེ་འཇམ་ཐིང་དེ་བསྡད་རེད། སྐབས་རེ་འདི་ཡོང་གི་འདུག་བ། རེད་བ། འོ་དེ་རེད། མི་སྒེར་བེད་སྤྱོད་བཏང་ནས་སྤྱི་པ་ལ་ཕན་གྱི་འདུག་ན་འགྲིག་གི་རེད་བ་ད། སྒེར་བེད་སྤྱོད་བཏང་ནས་ཡང་རྙོག་དྲ་ལངས་ཀྱི་འདུག་ན་འདི་ཕན་ཡོད་མ་རེད། མི་གཅིག་སྒེར་སྤྱི་པ་ལ་ཕན་གྱི་འདུག་ན་འདི་དགའ་བ་སྒོམ་དགོས་རེད་བ་ད། མ་རེད་པས། འོ་འདི་སོ་ར་རེད། དེ་ནས་རང་མཆོག་ཡིན་སྙམ་པའི་དབང་ལས་ང་རྒྱལ་སྐྱེ། དེ་ཡིས་ཕྲག་དོག་དང་འགྲན་སེམས་འདྲེན་བཞིན་ཡོད་ཟེར་ནི་རེད། ང་རྒྱལ་སྐྱེ་ཡོང་དུས་ཨ་ནི་ཕྲག་དོག་དང་འགྲན་སེམས་དེ་དེ་གིས་ཁྲིད་ཡོང་གི་རེད། འགྲན་སེམས་འདྲེན་བཞིན་ཡོད་ལབ་ཡས་དེ་ཕྲག་དོག་དང་འགྲན་སེམས་དེ་ཡང་ཁྲིད་ཡོང་གི་རེད། འདྲེན་ལབ་ཡས་དེ་འཐེན་པའི་སྐད་ཆ་རེད། འདྲེན་བཞིན་ཡོད་གསུངས་རེད། འོ་དེ་འདྲས་ཅིག་ད་བཞག་དགོས་མེད་འགྲོ་རེད་བ། སྐར་མ་10་ཐོས་པ་ཕྱིན་སོང་། ད་ངས་སྐད་ཆ་ཆོ་ཡོད་ལ་མེད་ལ་བཤད་སོང་། རྣམ་པ་ཚོ་ཏིས་ཀློག་ན་འདི་བསྟོད་ཚོགས་བདག་ནི་མྱོང་བར་བྱེད་ལབ་ཡས་དེ་རེད་འདུག་མི་འདུག་རེད་བ། འདི་ཚོ་ལ་ཏིས་ཇ་འཐུང་གི་འཐུང་གི་རེད་བ། བཟའ་ཚང་ཡིན་པ་ཡིན་ན་བཟའ་ཚང་ནང་ལ་ཡང་ཕར་ཚུར་འདི་ཡོང་གི་རེད་བ་ད། ང་གྲོགས་པོ་གྲོགས་མོ་འདི་འདྲའི་སྐབས་ལ་ཡིན་པ་ཡིན་ན་རེད། ཨ་ཙི་འདི་འདྲས་ཅིག་གསུངས་ཤག་ག་འདྲས་ཡིན་ན་ཟེར་ནས་ཇ་འཐུང་དེ་བསམ་བློ་ཅིག་བཏང་ད་རེད་བ། སེམས་ཡེངས་ན་རེད་བ། ཨ་ནི་ང་རང་ཚོ་ལམ་ཁ་ཡང་ནོར་བ་དེ་ནས་མོ་ཊ་བཏང་མཁན་དེ་སེམས་ནོར་ཅིང་ཨ་ནི་ལམ་ཁ་གཞན་དག་ལ་ཕྱིན། ཨ་ནི་ཡང་སོ་སོས་མོ་ཊ་བཏང་མཁན་དེ་སེམས་ཡོང་བ་ཧ་མ་གོ་ཨ་ནི་འཁྲིས་ལ་བསྡད་མཁན་དེ་ཁྱོད་དཀོན་མཆོག་གསུམ་དོན་མེད་ཀྱི་སྐད་ཆ་བཤད་ད་མོ་ཊ་ཡང་ཐོར་ཐོར་ཡང་ལམ་ཁ་གཞན་དག་ལ་ཕྱིན་སོང་ལབ་ཀྱི་འདི་འདྲས་འདི་འདྲས་ཡོང་བསྡད་ཀྱི་འདུག་རེད་བ། དེ་ཚང་མ་སེམས་གཡེང་ནི་རེད་བ། འོ་དཔེ་ཆུང་ཙག་ནས་ཤོད། འོ་འདི་འདྲས་བཟོ་འདྲ་མང་པོ་ཞེ་པོ་ཡོད་རེད་ད། ཁ་རེ་པད་མ་ཚེ་རིང་ལ་ཡང་དྲི་བ་ཅིག་བཏང་། བྱང་ཆུབ་ཀྱི་སེམས་ཀྱི་སྙིང་པོ་གང་ཡིན་ནམ། འདི་ལ་མང་ཚོགས་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་སྙིང་པོ་འདི་རེད་ད། མི་ལ་ཕན་ཐོགས་བྱེད་ཡས་འདི་རེད། ཕན་སེམས་སྐྱེ་ཡས་འདི་རེད་བ་ད། རེད་བ། བྱང་ཆུབ་ཀྱི་སེམས་ཀྱི་སྙིང་པོ་ལ་ནི་བྱང་ཆུབ་ཀྱི་སེམས་ཀྱི་དོན་དག་སྙིང་པོ་དེ་ག་རེ་ཟེར་ན། མི་གཞན་དག་ལ་ཕན་ཐོགས་བྱེད་ཡས་དེ་རེད་འདུག་བ་ད། རེད་བ། སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་ངས་དང་དུ་ལེན། རེད་བ། ང་རང་གི་བདེ་བ་གང་ཡོད་པ་དེ་ཉིད་གཞན་ལ་ཕན་ཐོགས་བྱེད་ཡས་དེ་རེད་འདུག་བ། ང་ཚོ་ད་ག་རེ་ཟ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་གསུང་ཡས་གཙོ་བོ་འདི་འདྲ་ཡིན་ས་རེད། བྱང་ཆུབ་ཀྱི་སེམས་ཀྱི་སྙིང་པོ་ལབ་ཡས་དེ་རེད་བ། རེད་བ། བྱང་ཆུབ་ཀྱི་སེམས་ཀྱི་དོན་དག་ད་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ག་རེ་ལབ་ན། སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་ཡོང་ས་གཙོ་བོ་དེ་ག་རེ་ལབ་ན། སེམས་པ་བཟང་པོའི་ཐོག་ནས་ཡོང་དགོས་རེད། སེམས་པ་བཟང་པོ་དེ་ནི་སྙིང་རྗེ་འབྲེལ་བ་ག་རེ་ཡོད་ལབ་ན། སེམས་པ་བཟང་པོ་བྱེད་ཐུབ་པ་ཡིན་ན། སོ་སོ་ལ་སྐྱིད་པ་དགོས་པ་ནང་བཞིན་གཞན་ལ་ཡང་སྐྱིད་པ་དགོས་པ། སོ་སོའི་དཀའ་ངལ་མི་འདོད་པ་ནང་བཞིན་གཞན་ལ་ཡང་དཀའ་ངལ་མི་འདོད་པའི་བསམ་བློ་དེ་སླེབས་ཐུབ་ན། ཨ་ནི་བྱམས་པ་དང་སྙིང་རྗེ་ག་ལེ་ག་ལེ་ག་ལེ་འདྲེན་ཡོང་གི་ཡོད་ས་རེད་བ། འོ་འདི་འདྲས་ཅིག་རེད། འོ་འདི་འདྲས་ཅིག་འགྲིག་གི་མེད་འགྲོ་རེད་བ། ཐུགས་རྗེ་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་དེ་རིང་བོད་ཟླ་3་པའི་ཚེས་པ་1་རེད་འདུག་བ། ད་ང་རང་ཚོ་ཡར་ངོའི་ཟླ་བ་རེད། རེད་བ། ཨ་ནི། སྨོན་ལམ་ཡག་པོ་སྐྱོན། ད་ང་རང་ཚོ་ཟླ་བ་དེ་རིང་ཚེས་པ་1་ནས་ད་ཟླ་བ་དེ་ཡར་ཡར་ཡར་གོང་འཕེལ་འགྲོ་བ་ནང་བཞིན། ཨ་ནི་ང་རང་གི་སེམས་དེ་ཡང་སེམས་བཟང་དུ་བཟང་དུ་ཕྱིན་ཡོད་པ། བུ་ཚོ་སྡུག་པོ་ཡོད་པ་ཡིན་ན་གུ་ཡངས་དུ་ཕྱིན་ཡོད་པ་རེད་བ། ཨ་ནི་བསྟོད་ར་དང་གྲགས་པ་དེ་ལ་ང་ནང་བཞིན་འདི་འདྲའི་དགའ་གི་ཡོད་པ་ཡིན་ན། འོ་འདི་གི་ད་ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ག་རེ་ཟ། ག་རེ་ཟ། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། རང་བདེ་ག་རེ་ཟ། བདེ་སྐོར་རྣམས་ཀྱིས་སུ་ལ་བདེ་ལབ་ཡས་དེ་རེད་བ། འོ་དེ་འདྲས་ཅིག་བསམ་བློ་ཅིག་བཏང་སྟེ་ཚིག་རང་རེད་ཤག་འདི་གི་ད་ང་འདི་འདྲས་ད་སེམས་ཆགས་བསྡད་པ་ཡིན་ན་འགྲིག་གི་མི་འདུག་བསྟོད་ར་བཏང་ཡོད་ན་བྱས་ཡོད་ན་ད་ཡག་པོ་བྱུང་ཤག་ང་རང་དངོས་གནས་ཡག་པོ་ཅིག་བྱུང་ན་བསམ་པའི་སྨོན་ལམ་ཅིག་བརྒྱབ་པ་རེད། ཨ་ནི་ཁོ་རང་གིས་དངོས་པོའི་གནས་ཚུལ་བྱས་པ་གསུངས་སོང་། བསྟོད་ར་བཏང་སོང་། ང་རང་དཔེ་དགའ་པོ་བྱུང་སོང་། མི་ལུས་ཐོབ་པ་དེ་གོ་ཆོད་སོང་ཟེར་ནས་ཡང་འདི་ལ་སོ་སོ་ཚོ་དགའ་བའི་རྗེས་སུ་ཡི་རང་བྱེད། དགའ་བ་སྒོམ། བསྟོད་ར་བཏང་མཁན་དེ་ལ་དངོས་གནས་ཡག་པོ་བྱུང་ཤག་ཁོ་རང་ལ་ཡང་བསོད་ནམས་བསགས་སོང་། ང་ལ་ཡང་བསོད་ནམས་བསགས་སོང་བསམ་ནས་ཡང་ཁོ་རྟེན་འབྲེལ་དེ་ལ་བསམ་བློ་ཞིག་བཏང་རེད་བ། འོ་དེ་འདྲས་ཀྱི་དགོངས་པ་བཞེས་ན། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་ལྟུང་བ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག།